Good morning, མི་མང་། The future is bright. The future is bright. ཨ་ནི། ད་རིང་ངས་ག་རེ་བཤད་ཡིན་ལབ་ན་ཁྱེད་རང་ཚོ་ལ། ད་ཅི་འདྲ་མི་འདྲ་འདྲ་བོ་ཅིག་ཡིན་པ་ནང་བཞིན་ཡིན་པ་ལ། ཨ་ནི་ནམ་ཞག་རྒྱུན་དུ་ནི་ངས་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ཨེ་ཝེར་ནེས་ཤིག་སྤྲད་ག་བྱེད་ཀྱི་ཡོད་ར། ཨ་མ་ཅིག་པ། ཨེ་ཝེར་ནེས་ཤིག་སྤྲད་ག་བྱེད་ཀྱི་ཡོད་ར། ཨ་ནི་འདི་རང་ཨེ་ཝེར་ནེས་ཀྱི་སྒང་ནས་མི་འདས། ཨ་མ་ཅིག་པ། འདི་རང་ཨེ་ཝེར་ནེས་ཀྱི་སྒང་ནས་ཨ་ནི་ཁྱེད་རང་ཚོ་ལ་ངས་ཀྱི་ག་ལབ་དགོས་རེད། གནས་སྟངས་ཁ་ཤས་ཅིག་ངས་ཀྱི་བཤད་ཐུབ་ན་བསམ་སོང་སྟེ། སོ་འདི་ཡིན་འདི་སྒང་ལ་ནི་ངས་ག་ལབ་ཡ་ལབ་ན། The future seems bright, རེད་བ། In America ལས་བྱ། ད་ངས་ག་ལབ་འདི་ག་ལབ་ན། ནམ་ཞག་རྒྱུན་དུ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེ་ཝེར་ནེས་ཤིག་སྤེལ་ནི་སྤེལ་གྱི་ཡོད་རེད་རེད་བ། ཨ་ནི་འདི་ཨེ་ཝེར་ནེས་སྤེལ་གྱི་ཡོད་འདི་སྒང་ལ་ཨ་ནི་ག་ལབ་དགོས་རེད། ཁ་ཤས་ད་བུད་མེད་བཙན་གཡེམ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། སྐར་མ་གཅིག་ག་ངས་ཀྱི་ཕོན་པུ་ར་ཨའི་སེ་ཨའི་སེ། ད་བུད་མེད་བཙན་གཡེམ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་རོ། ཨ་ནི་སྤུ་གུ་ཆུང་ཆུང་མང་པོ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་རེད། བེད་སྤྱོད་ལོག་པ་བཏང་སྤུ་གུ། ཨ་ནི་ངས་ཁ་སང་སྔོན་མ་ལབ་ས། ཁ་ཤས་ཀྱིས་ཨོར་གན་ཧར་ཝེསི་བྱེད་ཀྱི་ཡོད་རེད། གཉིད་ཀོ་ཀོ། ཨ་ནི་དེ་ནས་སྤུ་གུ་ཆུང་ཆུང་དེ་ཚོ་ཚོང་རྒྱག་གི་ཡོད་རེད། མི་ཚོང་རྒྱག་གི་ཡོད། གཡེམ་བཏང་གི་ཡོད་རེད། དེ་འདྲ་འདྲ་བོ་ད་སྤྱི་ཚོགས་ལ་སྡུག་རུ་ངན་ཚིག་གང་ག་མང་པོ་ཅིག་ཆགས་ཀྱི་འདུག་འོ་དེ་གང་ག་ག་བ་ག་ས་ཆགས་ཀྱི་ཡོད་རེད་མི་འདས། རྒྱ་མི་གིས་ད་ལྟ་བར་དུ་བོད་ལ་སྡུག་ཅག་བྱེད་རྒྱུ། བོད་གཅིག་པོ་མ་རེད། བོད་ཀྱི་གཡས་གཡོན་ལ་ད་ཁྱིམ་མཚེས་མང་པོ་ཡོད་རེད་བ། ཁོ་ཚོ་གང་ག་ལ་སྡུག་རུ་ངན་ཚིག་བྱེད་རྒྱུ་དེ་ཚོ་ལ་འཛམ་བུ་གླིང་གི་ཁ་ཞེ་དྲག་གྲག་ཕོད་ཀྱི་ཡོད་མ་རེད་མི་འདས། ཁ་གྲག་མ་ཕོད་ཡ་དེ་ག་རེ་བྱས་ནས་ལབ་པ་ཡིན་ན། ཁྱེད་རང་སོ་སོ་གཙང་མ་ཡིན་པས་ལབ་ཀྱི་རེད་བ། སོ་སོ་གཙང་མ་མེད་དུས་སྒང་ལ་ཨ་ནི་མང་པོ་ཅིག་ལ་ག་ལབ་དགོས་རེད། ཁོ་ཚོ་གི་ད་ལབ་དགོས་བསམ་ནས་ཞེ་དྲག་ལབ་མ་ཐུབ་ཡས་ཅིག་བ། ད་དང་པོ་ཁ་སང་ཉེ་ཆར་ང་རང་ཚོ་དེ་ད་ག་ལབ་དགོས་རེད། ཨ་རི་ནས་ཨ་ནི་དེ་ནས་མ་ག་ལབ་དགོས་རེད། མི་ནག་ཅིག་གིས་ཨ་ནི་ག་ལབ་དགོས་རེད། གཅིག་བྱས་ན་བོད་རང་བཙན་ཅིག་ད་ང་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་དགུང་ལོ་90་ཟིན་པའི་གི་ཨ་ནི་སཔ་པོར་ཊི་ལ་མཉམ་དུ་ཨ་ནི་ད་རྒྱ་མི་ལ་ཨལ་ཊི་མེ་ཊམ་ཅིག་སྤྲད་ནས་མི་དེ་དུས་ཚོད་བཀར་ནས་ཨ་ནི་དེ་བྱུང་ན་བྱུང་རེད། མ་བྱུང་ན་རང་བཙན་བོད་བསྒྲགས་བྱེད་ཀྱི་ཡིན་ལབ་ཡས་ཅིག་བ། ཨ་ནི་དེ་ཁོ་ཚོ་གི་ལབ་ཡ་དེ་ད་རེ་བ་ཅིག་མཐོང་ནས་ལབ་ཀྱི་ཡོད་རེད། ད་ག་བཤད་ཀྱི་ཡོད་མ་རེད། མི་མང་གོ་གི་འདུག་ཨ། རེ་བ་ཅིག་མཐོང་ནས་ཨ་ནི་ཁོ་ཚོ་གིས་བཤད་ཀྱི་ཡོད་རེད། དེ་རེ་བ་དེ་ག་འདྲས་མཐོང་བ་རེད་ལབ་ན། ད་ང་རང་ཚོ་ཨ་རི་ལ་པི་རེ་སི་ཌེན་ཊི་ཌོ་ནལ་ཊམ་སླེབས་ནས་གསུངས་པ་རེད་བ། ད་ང་ཚོ་གིས་མཐོང་ཡོད་རེད། མང་པོ་ཅིག་ཆགས་པ་རེད་རོ། པི་རེ་སི་ཌེན་ཊི་ཌོ་ནལ་ཊམ་ཁོ་རང་འདྲ་བོ་ཅིག་ནས་ཨམ་ཅོག་ལ་ཐེངས་གཉིས་ནི་ཁོ་ལ་ཐེངས་གཅིག་མེ་མདའ་གཞུ་དུས་སྒང་ལ་ཨམ་ཅོག་ལ་ཐེབས་ཡོད་ས་རེད། འདི་སྔོན་ལ་མེ་མདའ་ཅིག་བརྒྱབ་སྐད་ཆ་ཅིག་ཡོད་རེད། དེ་འདྲ་ཁོ་རང་གི་སྲོག་ལ་ཐེངས་གཉིས་རེ་ཉེན་ཁ་བྱུང་བ་རེད་བ། ཨ་ནི་ག་ཅིག་ཚིག་མ་ཌོ་ནལ་ཊམ་སླེབས་ནས་གསུངས་པ་ད་ད་ལྟ་བར་དུ་ཕྱོགས་གཅིག་ནས་བལྟ་བ་ཡིན་ན་ཅིག་ད་འདོད་ཡིན་ནའི་ཅིག་ད་ཨེ་ཝེར་ནེས་ད་ཨེ་ཝེར་ནེས་རོ། སྤྱི་ཚོགས་ནང་ལ་སྐད་རྒྱག་མཁན་སྐད་རྒྱག་དུས་རོ། ཡིན་ནའི་དེ་མ་ཟད་པ་ད་འདོད་ཡིན་ནའི་ཌོ་ནལ་ཊམ་གྱིས་ད་པི་རེ་སི་ཌེན་ཊི་ཌོ་ནལ་ཊམ་གྱིས་ཁོ་རང་གི་ལས་ཀ་བྱེད་དགོས་ཡ་དེ་བྱེད་ནས་འགྲོ་བསྡད་ཡོད་རེད་རོ། ཨ་ནི་ད་ཨ་རིའི་ནང་ལོགས་ལ་ཨ་རིའི་མི་མང་གི་ངོས་ནས་ཧ་གོ་ཡ་ལ་ག་རེ་གོ་གི་འདུག་ལབ་ན། ད་ཌོ་ནལ་ཊམ་གྱི་ངོས་ནས་དཔེ་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ད་ཨ་རི་གི་སྲིད་འཛིན་འདྲ་བོ་ཡིན་ན་ཁོ་རང་གཞན་གྱི་ག་ལབ་དགོས་རེད། ཆབ་སྲིད་པ་ལས་གོམ་པ་10་སྔོན་ལ་ཡོད་རེད་ལབ་རོ་མེད། ག་ཅི་ན་ན་ཁོ་རང་གི་བསམ་བློ་བཏང་སྟངས་དེ་དེ་གོས་ཀྱི་ཕུགས་རྒྱང་རིང་པོ་ཡོད་རེད། འོ་དེ་འདྲས་ཅེས་བཤད་སྲིད་འདུག་དེ་འདྲས་ཡིན་དུས་སྒང་ལ་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ད་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཨ་ནི་མི་མང་དངོས་གནས་ག་ལབ་དགོས་རེད། ད་རིང་སྲིད་འཛིན་ཌོ་ནལ་ཊམ་ལ་འོས་བླུག་ཡ་དེ་ཅིག་གོ་ཆོད་མཁན་འདྲ་བོ་ཅིག་མཐོང་གི་འདུག་ག་བ་ག་ས་ནས་ལྟ་དུས་སྒང་ལ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ང་ཚོ་བོད་པའི་གི་ཆེད་དུ་གཅིག་པོ་ཨ་ནི་བོད་རང་བཙན་གྱི་ཆེད་དུ་གཅིག་པོ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་སྐད་ཆ་བཤད་ཀྱི་རེད་ལབ་ན་ཡང་འདི་ཏག་ཏག་འགྲིག་གི་མ་རེད། འདི་བྱས་ནས་ང་ཚོ་ཁྱབ་ཡོངས་ཆེན་པོ་ལ་ལྟ་དགོས་རེད་མི་འདུག་ད་ཁྱབ་ཡོངས་ཆེན་པོ་ལ་ལྟ་དུས་སྒང་ལ་ང་རང་ཚོ་ནམ་ཞག་རྒྱུན་དུ་ནི་འཛམ་བུ་གླིང་ལ་ཨ་ནི་འགྲོ་བ་མི་གི་ཐོབ་ཐང་ལ་རྩོད་བསྡད་ཀྱི་ཡོད་རེད། འགྲོ་བ་མི་གི་ཐོབ་ཐང་དེ་ཨང་ཀི་དང་ཤོས་འདྲ་བོ་ཅིག་བརྩི་གི་ཡོད་རེད། ད་ག་ལབ་ན་མི་དང་མི་ཡིན་ཚར་བ་རྗེས་ལ་བདེ་བ་སྡུག་བསྔལ་དང་སྡུག་བསྔལ་མ་སྡུག་བསྔལ་རྐྱང་རྐྱང་ཡོད་དུས་སྒང་ལ་དེ་ཀི་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྡེ་མིག་འདྲ་བོ་ཆགས་ཀྱི་ཡོད་རེད། མེན་འདྲ་བོ། འདི་ཡིན་དུས་སྒང་ལ། ཨ་ནི། ད་ངེད་ཅག་ཡང་ད་མདང་དགོང་མཚན་ལ་ངེད་ཀྱིས་འདི་མཐོང་སོང་། མཚན་མ་རེད། ད་ན་ཞོགས་ཀས་འདྲ་བོ་ཅིག་རེད། ངེད་ཀྱིས་འདི་མཐོང་སོང་། རེ་ཌི་ཡོ་ག་རེ་ཊི་བེཊ་ནས་ཁོང་ཚོ་གིས་ཨེ་འདྲའི་གསར་འགྱུར་ཅིག་བཀྲམ་འདུག་ག་རེ། ཁམས་དེ་ནས་ཕར་ཡང་རྒྱ་མི་གིས་ཅིག་དཀའ་ངལ་སྤྲད་ཀྱི་ཡོད་རེད་ད་དེ་འདྲས། འདི་བོད་པ་80་ཡིན་ན་ཅིག་ཟིན་པ་རེད། ཨ་ནི་དེ་ནས་མར་གཞུག་ལ་གློད་ནས་18་ལྷག་པ་རེད། དེ་ནས་མར་མདུན་གྱི་གོ་ཡ་ཚོར་ཡ་མེད་པ་ཆགས་པ་རེད་ལབ་ཀྱི་འདུག་ཨོ་དེ་ཚོ་གང་ག་དེ་ཚོ་གང་ག་ག་རེ་སྟོན་དགོས། ད་སྐད་འབོད་རྒྱག་ན་ད་རིང་རྒྱབ་ཆོག་རེད་ལབ་ཀྱི་འདུག་ཨ་ནི་རྒྱབ་རོགས་བྱེད་ལབ་ཀྱི་འདུག་ཁོང་ཚོ་ཞུ་བ་རྒྱག་གི་འདུག་ཨ་ད་དེ་ཇོ་ལགས་ཤིག་འདུག་ཁོ་རང་གིས་ད་སྐད་འབོད་རྒྱག་ན་རྒྱག་རོགས་བྱེད། འགྲོ་བ་མིའི་ཐོབ་ཐང་རྩོད་ན་རྩོད་རོགས་བྱེད་ལབ་ཀྱི་འདུག་ད་ང་ཚོ་བོད་པ་ཚོ་ད་དེ་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཁོ་རང་ཚོ་གིས་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་དངོས་གནས་འགྲོ་བ་མིའི་གི་ཐོབ་ཐང་རང་རྩོད་དགོས་རེད། ད་མི་མང་འགྲོ་བ་མིའི་གི་ཐོབ་ཐང་ལ་ང་ཚོ་ལ་པོའིན་ཊི་ཡོད་རེད། ག་ལ་མི་དེ་མི་རེད་བ། མི་གཅིག་པ་རེད་བ། ག་བ་འགྲོ་སོང་ནས་ང་ཚོ་འགྲོ་བ་མིའི་གི་ཐོབ་ཐང་སྒང་ལ་ང་ཚོ་བཤད་པ་ཡིན་ན་ད་ག་དེ་གི་རེད། ལམ་སང་རང་བཙན་ལབ་ན་it doesn't make sense མི་འདུག་ག་ཅི་ལབ་ན་ཁྱོད་རང་ཚོ་རང་བཙན་དགོས་ན་ཕར་རྒྱུགས་ལབ་ཀྱི་རེད་བ། ང་ཚོ་ལུང་པ་ལ་སླེབས་ཚར་རྗེས་ལ་ཁྱོད་རང་ཚོ་གནས་ཀྱི་ཡིན་ལབ་ཀྱི་རེད། བསྡད་ཀྱི་ཡིན་ལབ་ཀྱི་རེད། གསོན་གྱི་ཡིན་ལབ་ཀྱི་རེད། གསོན་ནི་སྤྲད་ཡོད། བསྡད་ནི་སྤྲད་ཡོད། ཨ་ནི་ག་རེ་དཀའ་ངལ་འདུག་ལབ་ཡ་ཅིག་ཆགས་ཀྱི་རེད་བ། ཨམ་ཅོག་ཚ་གི་འདུག་ལབ་ཡ་ཅིག་ག་ལབ་ན་ང་ཚོ་ལུང་པ་ལ་དཀའ་ལས་དེ་ག་དཀའ་ངལ་དེ་ག་ཚོད་ཡོད་རེད་ལབ་ཡ་ཅིག་ཨ་ནི་ཨ་རིའི་ནང་ལོགས་ལ་དཀའ་ངལ་ག་རེ་ཡོད་རེད་བ། ད་ལྟ་ཨ་རིའི་ནང་ལོགས་ལ་མི་མང་ཆེ་གིས་ཧ་གོ་རུ་གོ་གི་ཡོད་མ་རེད་མི་འདུག་ག་རང་ཚོ་བོད་པ་དམིགས་བསལ་མི་འདུག་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ཨ་རིའི་ནང་ལོགས་དཀའ་ངལ་ངས་སྔོན་མ་ནས་ཁྱེད་རང་ཚོར་བཤད་སོང་། ཨ་རིའི་ནང་ལོགས་ལ། ང་རང་ཚོ་ད་ལྟ་བོད་པ་ནང་ལ་དོལ་རྒྱལ་དོལ་རྒྱལ་ལབ་ཀྱི་འདུག་དེ་འདྲ་འདྲ་བོ་ཨ་རིའི་ནང་ལོགས་ལ་ཡོད་རེད་ལབ་ལབ་ཡིན་པ་ངས་ཀྱི། གདོན་འདྲེ་གསོད་མཁན་འདྲ་བོ། སེ་ཊ་ནིག་ལབ་འདྲ་བོ། ལུ་སི་ཕར་ལབ་མཁན་འདྲ་བོ། ཨི་ལུ་མི་ན་ཏི་ལབ་མཁན་འདྲ་བོ་གོ་གི་འདུག་མི་མང་། འདི་འདྲ་གང་ག་ཡོད་དུས་སྒང་ལ་ཨ་ནི་ཁོ་རང་ཚོ་ལ་འདི་གི་བརྒྱུད་ནས་དཀའ་ངལ་མང་པོ་ཡོད་རེད། མདང་དགོང་ཉེ་ཆར་ད་མདང་དགོང་ཁ་སང་ལ་འདི་སྒང་ལ་འདི་གང་ལྟར་པི་ཌི་ཌི་ཨེ་འཇུས་སོང་། ཁོ་གི་བརྒྱུད་ནས་གནས་སྟངས་ག་འདྲ་ཚ་བོ་མཐོང་གོ་ཡ་དོ། ཚ་བོ་ལབ་དེ་it's not just like you know བུ་མོ་དེ་ཚོ་དམར་རང་ཡོད་ཡོད་ད། བུ་ཚོ་དམར་རང་སོང་ངེ་ད། བུ་ད་བུ་དགའ་པོ་བྱེད་ཡ་འགྲོ་ད། དེ་འདྲ་འདི་ཚ་བོ་དེ་ག་རེ་མ་རེད་ད། དེ་ལས་ཚོ་ར། དེ་ལས་ཚོ་ར་ག་རེ་ལ་འདི་ག་ལ། པད་ཁོ་ར་ད་like you know བསམ་བློ་བཏང་མ་ཐུབ་ཡ་གི། ཨ་ནི་གོ་བ་ཙམ་ལ་ཀླད་པ་ཟུག་རྒྱག་ཡ་གི། དེ་འདྲའི་ཚ་བོ་དེ་འདྲ་བས་ཁོ་ཚོ་གི་ཨེ་འདྲ་བྱེད་ཀྱི་ཡོད་དུས་གང་ལ། ད་ང་ཚོ་ཨི་མ་ཇིན་བྱེད་འདུག་ར། ཕྲུ་གུ་ལོ་ཆུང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 ་ལ་དེ་འདྲའི་བེད་སྤྱོད་ལོག་པ་བཏང་གི་འདུག་ལ་འདི་ག་ལ་ཡུ་ལས་བྱ། ད་དེ་ཚོ་གང་ག་ག་རེ་ལབ་ན་འདྲེ་ཞུ་གོ་ཁོ་ཚོ། ཨ་ནི་དེ་ག་ནང་བཞིན་ངས་སྤྱི་ཚོགས་ནང་ལ་རྟག་པར་ཞིག་ལབ་ཀྱི་འདུག་ང་རང་ཚོ་གཞོན་སྐྱེས་དེ་ཚོ་མི་དེ་མི་མང་གོ་གི་འདུག་ཨ། ཞུ་གོ་གི་འདུག་ན་འདི་སྤྲད་ད་ལའིཀ་ང་རང་ཚོ་གཞོན་སྐྱེས་དེ་ཚོ་མི་དེ། ག་ལབ་རེད། ཅིག་ཞུ་ཅིག་སྐད་གྲགས་ཆགས་ཡ་གི་དོན་དག་ལ་གང་ཐོག་ཁོ་རོ་བྱེད་ཀྱི་འདུག་མི་མང་གོ་གི་དེ་ངའི་ཝའི་ཕའི་ཏག་ཏག་འགྲོ་གི་འདུག་ལས་བྱ། ཨ་ནི། ང་ནི་ཁྱེད་ཚོ་གི་འདི་མཐོང་གི་མི་འདུག་ཨོ་ཁེ། སོ། ང་ཚོ་ཕོ་གསར་མོ་གསར་དེ་ཚོ་ཨ་ནི་གཞས་རོ་དང་ཞབས་བྲོ་རོ་དང་གཞས་བཏང་ཡ་ཞབས་བྲོ་འཁྲབ་ཡ་འདི་ང་རང་ཚོ་ནང་ཁུལ་ལ་རེད། ང་རང་ཚོ་ནང་ཁུལ་ལ་ཏག་ཏག་རེད། དེ་ལས་ལྷག་ཙམ་ཞེ་དྲག་འཕག་འཚག་རྒྱག་སོང་ན། ཕྱི་ལོགས་ལ་དཔེ་ཞེད་སྣང་ཚ་པོ་ཡོད་རེད་ད། ཞེ་དྲག་ལྟ་དགོས་མ་རེད། ཁྱེད་རང་ཚོ་བོ་ལི་ཝུཌ་ལ་ལྟ་བ་ཡིན་ན་ཧར་བྷ་ཇན་སིང་གི་ཨིན་ཊར་བིའུ་ལྟ་ད། ཨི་ལུ་མི་ན་ཏི་སྒང་ལ། རེད་བ། འདི་སྒང་ལ་ལྟ། ང་འདི་སྐོར་ལ་ག་དུས་ཧ་གོ་སོང་ལ་འདི་སྒང་ལ། ང་ཨ་རི་དང་པོ་སླེབས་དུས་སྒང་ལ། ངས་ལབ་སོང་། ཨ་རི་དང་པོ་སླེབས་དུས་སྒང་ལ་ང་ལམ་སང་སྡེ་བ་ལ་ལས་ཀ་འཚོལ་ག་ག་པར་འགྲོ་དགོས་རེད་ལབ་ནས་ང་འགྲོ་མེད་ད། ང་ཨ་རི་དང་པོ་སླེབས་དུས་སྒང་ལ་ང་ཨིན་ཊར་བིའུ་དཔེ་མང་པོ་ཕྱིན་ཡིན། ང་མུ་བི་འཁྲབ་ཀྱི་ལབ་ནས་མི་དེ་ཨེག་ཊར་བྱེད་ཀྱི་ལབ་ནས། ང་སྡེ་བ་ལ་ཨིན་ཊར་བིའུ་མང་པོ་ཅིག་ཕྱིན་པ་ཡིན། ག་བ་ག་ས་ལ་ཨིན་ཊར་བིའུ་འདུག་བང་སྒྲིག་མཁན་མང་པོ་འདུག་ང་སྡེ་བ་ལ་ཨིན་ཊར་བིའུ་བྱེད་ག་མང་པོ་ཕྱིན་པ་ཡིན། སྟབས་ཡག་ནས་དཀོན་མཆོག་གིས་བསྐྱབས་འདུག་སྟབས་ཡག་ནས་ཨ་ནི་ཁོ་ཚོ་གིས་ང་ལ་ག་ལབ་ཡོད་ལབ་ན་པོར་ཕོ་ལི་ཡོ་བཟོ་དགོས་རེད་ཟེར། ད་པོར་ཕོ་ལི་ཡོ་ག་རེ་ཡིན་ང་ཚོ་ཧ་གོ་གི་མ་རེད། ཨ་ནི་པོར་ཕོ་ལི་ཡོ་བཟོ་དགོས་རེད་ལབ་དུས་སྒང་ལ། ད་གཞུག་ལ་ཕར་ཚུར་སྐད་ཆ་དྲིས་དུས་སྒང་ལ་པོར་ཕོ་ལི་ཡོ་བཟོ་ཡ་ལ་སྒོར་མོ་ག་ཚོད་གནས་ཀྱི་ལབ་དུས་སྒང་ལ་སྒོར་མོ་10000་ཟེར་དུས་སྒང་ལ་གནས་ཀྱི་ཡོད་སྐད་ཆ་རེད་ཤག་ག་རེ་བྱེད་ཀྱི་རེད་ལབ་ན་པར་ཁ་ཤས་ཤིག་རྒྱག་གི་རེད། ཨ་ནི་ཁྱེད་རང་གི་བའི་ཌ་ཊ་འདྲ་བོ་བྲིས་ནས་བླུག་གི་རེད་ཟེར། དེ་དུས་སྒང་ལ་ཨ་རི་དང་པོ་སླེབས་ཚར་ཟིག་རེད། ཅིག་བྱེད་དགོས་བསམ་པ་རེད། ག་བ་ཕར་འགྲོ་སོང་བཏང་ཡ་ཡོད་རེད་བ། བཞག་བཞག་པ་ཡིན། བཞག་བཞག་པ་ཡིན་དེ་གཞུག་ལ་ཚུར་ང་ལ་ཕོན་དཔེ་མང་པོ་བཏང་ཡོང་གི་འདུག་ད་ཁོང་ཚོ་ལ་ཕོན་ནམ་བར་རག་ཚར་བ། ང་ཚོ་ཁོང་ཚོ་གི་དེ་འདྲས་བྱས་ནས་ཊེབ་བྱེད་ཀྱི་ཡོད་རེད་ད་མི་མང་། ད་ཕོན་ནམ་བར་རག་ཚར་ར། ཕོན་ནམ་བར་རག་ཚར་དུས་སྒང་ལ་ཅིག་ཕོན་བཏང་ཡོང་གི་འདུག་ཅིག་ཕོན་བཏང་ཡོང་གི་འདུག་ད་བད་ཁོ་རང་མི་དེ་ཉིན་མཚན་མེད་པ་དེད་ཡོང་གི་འདུག་ད་དེ་འདྲས་རང་ད་ག་འདྲས་ཡིན་ན། དགོས་མཁན་ནི་ང་རེད། ཧ་ལས་མ་སོང་ན་ཁོང་ཚོ་ལ་དགོས་ཀྱི་ཡོད་པ་འདྲ་བོ་བྱས་ནས་ང་ལ་དེད་ཡོང་གི་འདུག་ཁོང་ཚོ་ལ་དགོས་ཀྱི་འདུག་ང་ལ་ཡོད་པ་འདྲ་བོ་བྱས་ནས་དེད་ཡོང་གི་འདུག་ཨེ་འདྲ་ག་འདྲས་ཡིན་ན་བསམ་སོང་། ཡིན་ནོ། དེ་འདྲ་ག་འདྲ་ཡིན་ན་བསམ་སོང་། ད་དེའི་རྗེས་ལ། ཨ་ནི་དེ་ནས་མ་ཁ་ས་ཕོན་ནམ་བར་དེ་བརྗེ་པོ་བརྒྱབ་རེད། བརླག་པ་རེད། ཨ་ནི་མཐོང་ཡ་ཡོད་མ་རེད། གོ་ཡ་ཚོར་ཡ་ཡོད་མ་རེད། རེད་བ། དེ་ནས་ང་ཚོ་དེ་ཊེན་ལ་འགྲོ་གི་རེད་བ། ཊེན་ལ་འགྲོ་དུས་སྒང་ལ་ཊེན་ལ་ཨ་ནི་ཊེན་དེ་ད་ལྟ་ཡོད་སྒེའུ་ཁུང་གི་སྒང་དེ་བ་དང་། ཨ་ནི་ཊེན་གྱི་རྩིག་པ་དེ་བ་དང་དེ་བ་ལ་ཁོང་ཚོ་གིས་ད་ལྟ་པར་སྦྱར་གྱི་འདུག་བ། དེ་དུས་སྒང་ལ་འོང་དེ། ག་ས། བད་ཁོ་རང་མིང་འདི་བེད་སྤྱོད་བཏང་གི་མི་འདུག་ར། ཡིན་ན་ཡང་ཁོང་ཚོ་གི་འདི་བཟོ་ལྟ་ཟུར་གསུམ་ཡོད། བཟོ་ལྟ་ཟུར་གསུམ་འདི་ནང་ལོགས་ལ་མིག་ཡོད་རྒྱུ་བྱས། ཨ་ནི་འདི་ནང་ལོགས་ལ་བ་ལ་ཡི་གེ་བྲིས་ནས། ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་ལ་ཊེ་ལེན་ཊི་ཡོད་ན་ཊེ་ལེན་ཊི་ག་འདྲས་ལབ་ན་ད་ཁ་ལག་བཟོ་ཤེས་མཁན་ཡིན་ན་རེད། ག་རེ་ད་ག་རེ་གི་ད་ཁ་ལག་བཟོ་མཁས་པ། ཨ་ནི་ག་ལབ་དགོས་རེད། པིག་ཅར་འཁྲབ་མཁས་པ། ཨ་ནི་གཞས་བཏང་མཁས་པ། ཊེ་ལེན་ཊི་ག་འདྲས་ཡིན་ནའི་ཁོང་ཚོ་བསྡུ་རུབ་བྱེད་ཀྱི་ཡོད་རོ། ཨ་ནི་འདི་འདྲས་རོ་བྲིས་ཤག་སྣང་བ་རྣམ་རྟོག་ཅིག་བྱུང་མ་སོང་། འདི་འདྲས་མཐོང་བསྡད་ཀྱི་འདུག་ག་དུས་ནས་མཐོང་གི་འདུག་ཊེན་གྱི་དེ་བ་ལ་མཐོང་གི་འདུག་མཚམས་མཚམས་ཚགས་པར་ནང་ལ་མཐོང་གི་འདུག་རོ། ཚགས་པར་ནང་ལ་བཀོད་ཤག་ཨ་ནི་ཚགས་པར་དེ་ཚོ་དེ་དེ་བ་ལ་ཡང་ཚགས་པར་ཁ་ཤས་ཅིག་ཡོད་རེད། རིགས་ཁ་ཤས་ཅིག་ད་རྒྱ་གར་དེ་བ་ལ་དེ་ཡོད་ཀྱི་མ་རེད། དེ་བ་ལ་ཚགས་པར་རིགས་ཁ་ཤས་ཅིག་ཡོད་རེད། དེ་ཚོ་ག་དུས་ནས་ཧྥི་རི་རེད་མི་འདུག་ཧྥི་རི་གི་ཚགས་པར་ཚོ་ལམ་སང་འགྲོ་གི་འགྲོ་གི་བྱིན་ལྟ་གི་ཡོད། ག་དུས་ནས་ལྟ་དུས་ལ་དེ་མཐོང་བསྡད་ཀྱི་འདུག་ཨ་ནི་དེ་འདྲས་དེ་འདྲས་དེ་འདྲས་ད་ངས་ཀྱི་2009་10་དེ་འདྲས་ཀྱི་ཅིག་ཤེས་ཀྱི་ཡོད་རེད་ད་མི་མང་། སོ་དེ་འདྲས་འདི་དང་ད་ལྟ་བར་ལ་དཔེ་མང་པོ་ཅེན་ཇེས་སླེབས་ཚར་རེད། ད་དེ་འདྲས་བྱས་ནས་ཨ་ནི། ག་ལབ་དགོས་རེད། འདི་ག་བ་ག་ས་ལ་མཐོང་ཡོང་གི་འདུག་ཨ་ནི་ཉི་མ་གཅིག་ང་འདི་ག་ས། ཇུ་ཝེལ་རི་གི་འདི་ག་ས། དེ་ལ་ག་རེ་ག་ས་ཧི་ར་མོ་ཏི་ལབ་ཀྱི་ཡོད་རེད། ཇུ་ཝེལ་རི་གི་འདི་རེད། ད་རྒྱ་གར་རེད་ཡིན་རྒྱུ། ད་ཁོ་གིས་ང་ལ་ཨིན་ཊར་བིའུ་སྐད་བཏང་སོང་། ང་ཁོ་ས་ལས་ཀ་ལས་ཀྱི་ལབ་ར། ཨིན་ཊར་བིའུ་སྐད་བཏང་སོང་། སྐད་བཏང་བ་རེད། ཁོ་ང་ལ་IQ་སྐད་ཆ་དྲིས་སོང་། ཁྱེད་རང་IQ་ག་ཚོད་ཡོད། ཁྱོད་ཧ་གོ་ཡོད་ཟེར། ངས་ཧ་གོ་མེད་ལབ་ཡིན་པ། ཨ་ནི་གཅིག་ལྟ་ཤོག་ད་ཟེར། ཨ་ནི་ངས་ཀྱི་ཨོ་ཁེ་ག་བ་ལྟ་ག་ལབ་ནས་ངས་སྐད་ཆ་དྲིས་མེད། ག་ལབ་ན་ལྟ་ཤོག་ད་ལབ་དུས་སྒང་ལ་ཨོ་ཁེ་ལབ་ནས་ཨ་ནི་ང་རང་ཕི་གར་ཨའུཊ་བྱས་ཡིན་མི་དེ། གུ་གལ་ཕྱིན་ལྟ་དུས་སྒང་ལ་དེ་དུས་སྒང་ལ་2000་ཕལ་ཆེར་15་དེ་བ་ཡིན་ས་ཡོད། གུ་གལ་ཕྱིན་ལྟ་དུས་སྒང་ལ་ང་ག་རེ་མཐོང་སོང་ལབ་ན། འདི་མཐོང་མ་རེད། 2010་ག་དུས་རེད། 2015་དེ་བ་མ་རེད། འདི་ཡིན་ངེས་དེ་བ་རེད། ཕལ་ཆེར་13་14་ཨེ་འདྲ་རེད། 14་ཡིན་ས་ཡོད། 14། ཨོ་ཁེ། སོ་ངས། ག་ས་གུ་གལ་ཕྱིན་ལྟ་ཡི་ར། ཨ་ནི་དེ་ག་ས་མེན་ཧ་ཊན་ག་ད་ག་ལབ་དགོས་རེད། མེན་ཧ་ཊན་རྒྱལ་ས་དཀྱིལ་མ་དེ་བ་ལ་འདུག་ཅར་ཅིག་འདུག་ཨ་ནི་དེ་ལ་མ་གཏོགས་མི་འདུག IQ་ཅེག་བྱེད། ད་ང་IQ་ཅེག་བྱེད་ག་ཕྱིན། IQ་ཅེག་བྱེད་ག་ཕྱིན་རྒྱུ་མིན་ར། IQ་གི་ནམ་བར་ག་ཚོད་ཐོན་སོང་ཐོན་མ་སོང་ཅི་ཤེས་མ་སོང་། ལམ་སང་དེ་IQ་ནམ་བར་མཐོང་བ་ད་ར་ལམ་སང་ཁོང་ཚོ་ང་ལ་ཕར་འབུལ་སྐད་བཏང་ནས་མཛུབ་གུ་སྒང་ལ་མི་དེ་ཝ་ཡར་འདྲ་བོ་ཅིག་བཙུགས་བྱས་ནས་ཅིག་སྐད་ཆ་མང་པོ་དྲིས་ཀྱི་འདུག་ང་ག་ནས་སླེབས་རེད། ཨ་ནི་ངེད་ཀྱི་ནང་མི་ག་འདྲས་ཡོད་རེད། ནང་མི་ལ་ན་ཚ་ག་རེ་ཡོད་རེད། འདི་ལ་འབྲེལ་བ་ག་རེ་ཡོད་ན་བསམ་སོང་ཡ། ང་མ་དོན་ལས་ཅར་ལ་ཡག་པོ་ཞིག་ལྟ་ཡི་ར། ཨ་ནི་ཨོ་མ་དོན་ལས་དེ་ང་གློད་རྩིས་རེད་མི་འདུག་ད་ཝེ། ང་གློད་རྩིས་རེད་མི་འདུག་ང་གློད་རྩིས་རེད་མི་འདུག་ཤག་ཁོ་ཚོ་གིས་ང་ལ་100་ཀོ་ཤན་དྲིས། 100་ཀོ་ཤན་དྲིས་ཚར་རྗེས་ལ། ཨ་ནི། འདི་སབ་མིཊ་བྱས་ནས་ཨ་ནི་ཁོ་ཚོ་ང་ལ་འདི་མཛུབ་གུ་སྒང་ལ་ཝ་ཡར་འདྲ་བོ་རྒྱག་ས་ལབ་ཡིན་པ། སོ་དེ་ལ་དེ་ནས་ཨ་ནི་ཞིག་ཞུ་ལ། ཁོ་ཚོ་གིས་ད་ང་བློས་བཏང་རོགས་བྱེད་ཀྱི་མི་འདུག་དེ་ཁང་པ་ཅིག་ཁུག་ཁུག་ག་ལ་བར་དེ་ཀེ་བིན་འདྲ་བོ་ཆུང་ཆུང་ཅིག་ནང་ལ་ཁྲིད་བྱས་ནས་མཛུབ་གུ་སྒང་ལ་ཝ་ཡར་སྒར་བྱས་ནས་ཝ་ཡར་རྫུན་མ་འདྲ་བོ་མི་དེ་ལག་པ་ལ་ཊིན་གྱི་ཌབ་པ་འདྲ་བོ་དེ་འདྲ་ཟིན་ནས་འདྲ་འདྲ་བོ་ཞིག་འདུག་ད་འདི་ཁྱེད་རང་ཚོ་གི་སའིན་ཊོ་ལོ་ཇི་སྒང་ལ་ལྟ་དང་ར་ལམ་སང་ཧ་གོ་གི་རེད་མི་དེ། འཇོག་ས་བ་འདྲ་བོ་ཡོད་རེད་མི་དེ། ཨ་ནི་དེ་འདྲས་ཕྱིན་ལྟ་ཡིན་དུས་ག་ལ་ཨ་ནི་ཞི་ལ་ག་ལ་བ་རེད། ཨ་ནི་ཁོ་ཚོ་སྐད་ཆ་མང་པོ་དྲིས་ཡོང་དུས་ག་ལ་ཨ་ནི་ངས་གང་འཚམ་ཅིག་ལ་མི་དེ་མགོ་ཡང་བསྡད་པ་སྐབས་ལ་ཨ་ནི་ངས་ཨེགས་ཀིའུ་སི་མི་ང་ལམ་སང་སླེབས་ཀྱི་ཡིན་ད་ལ་ཨ་ནི་གཅིན་པ་བཏང་ག་འགྲོ་གི་ལ་ཡིན་ན་ག་རེ་ལ་ཡིན་ན་ཅིག་ངས་ལ་ནི་ང་མ་ཐོན་ནས་ཐོན་ལས་དང་ཐོན་པ་དང་ཐོན་ཅིང་ཐོན་ཡིན་ད་འདི་ཡིན་ངས་ལ་ང་ཚོ་དང་པོ་ཡར་འཛུལ་དུས་ག་ལ་ང་ཚོ་གི་ཕོན་ནམ་བར་སྤྲད་དགོས་རེད། ཁ་བྱང་སྤྲད་དགོས་རེད། ཨ་ནི་ང་ཚོ་གི་སོ་ཤལ་སི་ཀིའུ་རི་ཊི་ད་དེ་ཚོ་སྟོན་དགོས་ད་དེ་སྟོན་པར་ད་ཁོ་ཚོ་ལ། དེ་ཨ་ནི་དེ་ནས་ད་ང་གི་ཁ་བྱང་དང་ཁོ་ཚོ་གང་ག་ཁོ་ལ་རག་ཚར་རོ། ཨ་ནི་ད་ཨི་མེལ་ཨའི་ཌི་དེ་ཡོད་མ་རེད། I don't think so. ཨི་མེལ་དེ་དྲན་གྱི་མི་འདུག་རོ། ད་ཁང་པའི་ཁ་བྱང་གི་ཨེ་ཌི་རེ་སི་དང་གང་ག་སྤྲད་རེད། སྤྲད་ཚར་རྗེས་ལ་ཨ་ནི་ང་ད་ཆུ་ཐོག་ཕ་གིན་ཆུ་ཐོག་ཕ་ནས་སླེབས་ལ་ས། ཆུ་ཐོག་ཕ་ནས་སླེབས་ཚར་བའི་གི་རྗེས་ལ། ཨ་ནི་ཉི་མ་ཁ་ཤས་ཤིག་གི་རྗེས་ནས་ཨ་ནི་པད་ཁོ་ར་ཕོན་སླེབས་ཀྱི་འདུག་ད་ཕོན་ཡ་མེད་བཏང་ཡིན། ཕོན་དཔེ་མང་པོ་སླེབས་ཀྱི་འདུག་ཕོན་ཡ་མེད་སྐོར་བཏང་ཡིན། ཨ་ནི་དེ་ཇུ་ཝེལ་རི་ཚོང་ཁང་དེ་ལས་ཀ་བྱེད་ག་ཡ་འགྲོ་མེད། བཞག་བཞག་ཡིན། རི་པོར་ཊི་བྱེད་ག་འགྲོ་མེད། ཨ་ནི་དེ་ནས་ཁ་ལོག་རེད། གཞུག་གུ་གཞུག་གུ་ལ། ཨ་ནི་ང་ལ་བས་དེབ་མི་འདས་ངའི་མིང་ལ། ཁ་ཚང་ངའི་མིང་ལ་ངའི་ཁ་བྱང་ལ་དེབ་ཅིག་བཏང་ཤག་དེབ་དེ་གི་མིང་ལ་ག་རེ་ལབ་ཀྱི་ལབ་ན་ཌའི་ནོ་སོར་ཝིན། ད་ཁྱེད་རང་ཚོ་གུ་གལ་ཕྱིན་ལྟ་ཌའི་ནོ་སོར་ཝིན་ལ་དེབ། དེ་འདྲས་ཅིག་སླེབས་ཤག་ཨ་ནི་ག་རེ་ཡིན་ན་བསམ་སོང་ཡག་པོ་ཞིག་བལྟ་ཡིན། ཨ་ནི་ཌའི་ནོ་སོར་ཝིན་ང་ལ་འབྲེལ་བ་ཅི་ཡང་བཟོས་ཡོང་མི་འདུག་བསམ་སོང་ཡ། I'm sorry. ཕལ་ཆེར་ཌའི་ནོ་སོར་ཝིན་ལབ་མཁན་དེ་ང་ལ་ད་ག་རང་ཅར་ཆི་ནང་ལོགས་རང་ལ་ང་ལ་ཉོས་བཅུག་རེད། I remember now. ང་ལ་ཉོས་བཅུག་རེད་ཁོང་ཚོ་གིས་མི་འདས། ཌའི་ནོ་སོར་ཝིན་ལ་ནི་སྒོར་མོ་ག་རེ་100་རེད་གི་50་རེད་ཨེ་འདྲ་བྱེད་འོ་ཅིག་ང་ལ་ཅར་བྱས་སོང་ར། ཨོ་མ་ཐོན་སླེབས་ཚར་རྗེས་ལ་ངས་ཀི་རེ་ཌིཊ་ཀར་ལ་ཕོན་བཏང་བྱས་ངས་འདི་ཀེན་སེལ་བྱེད་བཅུག་ཡིན། དེབ་དེ་ངས་བཞག་ཡི་ག་རེ་རེད་འདུག་ལྟ་དགོས་བསམ་སོང་ར། དེ་དེབ་དེ་ང་ལ་འབྲེལ་བ་ཅི་ཡང་བཟོ་གི་མི་འདུག་མི་འདས་དོན་དག་མེད་ས་ད་ག་འགྲོ་སོང་ཐོལ་པ་བཏང་བཅུག་སོང་བསམ་སོང་ར། ཨ་ནི་ངས་དེབ་དེ་ཀེན་སེལ་བྱས། ཨ་ནི་རྗེས་ལ་ངའི་ཁ་བྱང་ལ་ཡི་གེ་སླེབས་ཀྱི་འདུག་ཡི་གེ་དེ་ག་རེ་སླེབས་ཀྱི་འདུག་ལབ་ན་སེལ་ག་ཡིན་ན་ཅིག་ལབ་ཀྱི་འདུག་སེལ་ལབ་ན་ཨེ་འདྲ་ཡ་ང་ཚོ་གྲུ་གཟིངས་ལ་སེལ་བྱེད་ཡ། འོ་དེ་འདྲས་སེལ་ག་རེ་ཟ་ཅིག་ཟ། ད་ང་མ་ད་མིང་བརྗེད་ཤག anyways. So སེལ་ག་ཡིན་ན་ཅིག་ལ་སླེབས་ཀྱི་འདུག་ར། ག་རེ་སེལ་ག་རེ་ཅིག་ལ་ལེ་རུ་ལེ་རུ་ཅིག་འདུག་ར་ཡང་བརྗེད་འདུག་ཨེ་འདྲ་འདྲ་བོ་ཅིག་ཐོན་ནས་ཡི་གེ་མང་པོ་སླེབས་འདུག་ཨ་ནི་དེ་རྗེས་ལ་ཨ་པ་རེ་ཞིག་འདི་ཨེ་ཌི་རེ་སི་ནས་ཡི་གེ་སླེབས་ཀྱང་སླེབས་ཀྱང་ར་ད་ང་ལ། ཨ་ནི་དེ་དེའི་སྐབས་དེ་བ་ལ་ཨ་ནི་ཁ་སང་འདི་གི་ངས་དེ་བ་ལ་ངས་ཀྱི་འདི་གོ་མྱོང་ཡོད། ཁ་སང་ཊོམ་ཀྲུ་སི་གི་ཆོས་ཚོགས་ཅིག་ཡོད་རེད། སའིན་ཊོ་ལོ་ཇི་ལབ་ཀྱི་རེད་ལབ་ནས་ཨེ་འདྲ་གོ་མྱོང་ཡོད། ཨ་ནི་དེ་ཀ་ལི་ཧྥོར་ནི་ཡ་དེ་བ་ལ་དེ་རྙོག་དྲ་མང་པོ་ཡོད་པའི་སྐད་ཆ་ཅིག་རེད། ཨ་ནི་འདི་གི་རྗེས་ལ་ག་ལབ་དགོས་རེད། འདི་ནང་ལོགས་ནས་ཨ་ནི་ཡང་ག་ལབ་དགོས་རེད། ཊོམ་ཀྲུ་སི་གི་ཆོས་ཚོགས་འདི་ནང་ལོགས་ལ་ཨ་ནི་མི་སྐད་གྲགས་ཆེ་རི་ཆེ་ཚད་མི་སྙན་གྲགས་ཆེ་རི་ཆེ་ཚད་མི་ཕྱུག་རི་ཕྱུག་ཚད་རྐྱང་རྐྱང་ཡོད་རེད་ཟེར་ར། ཨ་ནི་ཁོ་རང་ཚོ་གང་ག་ཕ་གི་ནང་ལ་ཡོད་དུས་གང་ལ་ཨ་ནི་ཁོ་རང་ཚོ་གི་ག་ཅི་ལབ་ན། ད་ཁོ་ཚོ་གི་ནང་ལོགས་ལ་ཁ་ཤས་ཀྱིས་སྐད་བརྒྱབ་ན་རྒྱབ་སྟངས་མ་ཤེས། ཁ་ཤས་ཀྱིས་བེད་སྐད་བརྒྱབ་དེ་ལ་རོགས་པ་མ་རག་ཨ་ད་ང་ཚོ་གི་ངས་ཨ་ད་བུད་མེད་བཙན་གཡེམ་སྒང་ལ་སྐད་རྒྱུག་ད་ཨེ་འདྲ་འདྲ་བོ་ཆགས་ཡ་ཅག་མི་གང་ག་ལྟ་དེ་ངས་འདྲ་བོ་ཆགས་དུས་གང་ལ་ཨ་ནི་ཁོ་ཚོ་གི་ there's something fishy, something wrong ལབ་ནས་ཧ་གོ་ཡ་ཅག་ཨ་ནི་མར་ཐོན་ཡོང་དུས་གང་ལ་ཨ་ནི་ཁོ་རང་ཚོ་གི་རྒྱབ་ལོགས་རྒྱབ་ལོགས་ནས་ཨ་ནི། དེ་ནས་མི་སྐྱོ་མ་ཁ་ཤས་ཅིག་ད་དང་པོ་ལ་འདི་གང་ལ་སེ་ལི་བི་རི་ཊི་ཁ་ཤས་ཅིག་ནས་སྐད་ཆ་འདི་གོ་རེད་ར། ཨ་ནི་དེ་ནས་དེ་ཆོས་ཚོགས་འདི་སྒོ་རྒྱག་རེད་ལབ་ཡ་འདྲ་བོ་དེ་ནས་མང་པོ་ཅིག་གོ་ཡ་བྱུང་རེད། ཀྱེ་མ་ཀྱེ་མ་ཆོས་ཚོགས་འདི་གི་སྦྱིན་བདག་གི་སྐྱེ་དམན་དེ་མཐོང་ཡ་མི་འདུག་ལབ་ནས་ཡང་རེ་ནི་ལབ་ནས་ཨ་ད་ང་ཚོ་དེ་Kings of Queen ལབ་ནས། Kings of Queen ལབ་ནས་དེ་ན་ཊག་འདྲ་བོ་ཅིག་ཡོད་རེད། དེ་ག་ལབ་དགོས་རེད། ཌེ་ལི་སོབ་འདྲ་བོ་ཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་ཨ་ནི་ཧི་རོ་ནི་འཁྲབ་མཁན་བུ་མོ་ཅིག་ཡོད་ར་རེ་ནི་ལབ་ནས། མོས་ཀྱི་སྐད་ཤོར་རེད། མོ་སྐད་ཤོར་ནས་མོ་ག་རེ་ཅིག་ལབ་ན་མོ་དང་ད་དེ་ག་ས་ཆོས་ཚོགས་དེ་གི་སྦྱིན་བདག་གི་སྐྱེ་དམན་དེ་མོ་འཆམ་པོ་འདུག་ཨ་ནི་རྟག་པར་ཞིག་ཨི་ཝེན་ལ་མོ་མ་མཐོང་དུས་གང་ལ་མོ་ཁྱད་མཚར་ཆགས་ནས་མོ་ག་པར་ཡོད་རེད་ལབ་ནས་དྲིས་འདུག་ད་རེ་ནི་གི་དེ་སྦྱིན་བདག་གི་ག་ལ་སྦྱིན་བདག་ལབ་ན་ད་མེན་ཨོར་ག་ནའི་ཛར་གི་ད་མེན་ཅིག་ཡོད་ར་པྲེ་སི་ཌེན་ཊི་ཁོས་ཀྱི་སྐྱེ་དམན་ག་པར་ཡོད་རེད་ལབ་ནས་དྲིས་པ་ཙམ་ལ་མོ་ལ་ད་ག་ལབ་དགོས་རེད། ཉེས་པ་བཏང་སོང་ལབ་ནས་མི་འདས། མོ་ལ་པ་ནི་ཤི་མེན་ཊི་སྤྲད་པའི་སྐད་ཆ་སྒང་ནས་ཨ་ནི་མོ་ལ་ཕའིན་རྒྱབ་ཡ་ཅོ། ཕའིན་དེ་ཨ་ནི་བད་ཁོ་ར་པེ་ཤག་ཤུགས་ཆེན་པོ་ཕའིན་རྒྱབ་ཡ་ཅོ། འོ་དེ་འདྲ་བྱེད་དུས་གང་ལ་མོ་ཅེ་སྣང་བ་འགྲོ་མི་འདུག་ཅེ་སྣང་བ་མ་འགྲོ་དུས་གང་ལ་ཨ་ནི་ཞུགས་ཚ་དེ་ལ་དེ་འདྲ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་མོ་ལ་དམ་རུ་དམ་རུ་བྱེད། ཨ་ནི་དྲན་གྱི་དེ་མི་མང་2014-15དེ་བ་ལ་རེད། ཧོ་ལི་ཝུཌ་ལ་ཧོ་ལི་ཝུཌ་དེ་ཨེ་འདྲ་འདྲ་བོ་ཅིག་ཡོད་དམ་ཡོད། ཧོ་ལི་ཝུཌ་ས་ཆ་འདི་ཨེ་འདྲ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་དེ་ཁང་པ་དེ་འདི་ཁང་པ་འདི་འགྲམ་འགྲམ་འདུག་ཧོ་ལི་ཝུཌ་ལ་ཕ་གི་ཁང་པ་འདི་ཐག་རིང་པོ་རིང་པོ་ལ་ཡོད། ཨ་ནི་དེ་འདྲ་ཡོད་དུས་གང་ལ་ཧོ་ལི་ཝུཌ་གི་ཁང་པ་གི་ཕྱི་ལོགས་ལ་མི་དེ་ like you know ག་དུས་ནས་མོ་ཊ་འདི་ཚོ་ནང་ལོགས་ལ་སོ་པ་ཕྱིན་བསྡད་བསྡད་མཁན་དེ་འདྲ་མི་མང་པོ་འདུག་ལབ་ཀྱི་འདུག་ད་ཁོང་ཚོ་ཨེག་ཊར་དང་ཨེག་ཊྲེ་སི་ཚོ་ལ་མི་འདས། པ་པ་ར་ཛི་ཡིན་མདོག་མདོག་བྱས་ནས་སོ་པ་ཕྱིན་བསྡད་བསྡད་ཡོད་ཅོ། ཁོང་ཚོ་གི་གར་བེཇ་ནང་ལོགས་ལ་ག་རེ་གཡུགས་སོང་ན་གར་བེཇ་གང་ག་སྔོག་གི་འདུག་ལབ་ཀྱི་འདུག་ཁོང་ཚོ་གར་བེཇ་ཁྱི་ཡིན་མདོག་མདོག་བྱས། གར་བེཇ་འགྲོ་མཁན་ཡིན་མདོག་མདོག་བྱས་ནས་གར་བེཇ་ཁྱི་ནས་འགྲོ་ཕར་ཕར་འགྲོ་ཚང་མ་སྔོག་གི་འདུག་ལབ་ཀྱི་འདུག་ད་མི་ག་ལབ་རེད། མི་སྡུག་ཅག་དང་མི་སྡུག་ཅག་རང་ར་གནོང་ཡོད་རྒྱུ་དང་གནོང་ཡོད་རྒྱུ་རང་ར་ག་རེ་ཡིན་ནའི་ཁོང་ཚོ་གི་གནོང་གི་བྱས་ནས་པུ་ར་སྔོག་བཅོས་གཏོང་གི་འདུག་ད་མི་གི་གད་སྙིགས་སྔོག་གི་ཡོད་རེད། ད་ག་རེ་བྱས་ནས་སྔོག་ལབ་ད་མི་གི་གད་སྙིགས་ནང་མཚམས་མཚམས་ང་ཚོ་གི་ཌོ་ཀུ་མེན་ཊི་ཡིན་གྱི་རེད། མཚམས་མཚམས་ཀོན་ཊེག་ཡིན་གྱི་རེད། མཚམས་མཚམས་ད་ག་ལབ་རེད། ཨིམ་པོར་ཊེན་ཊི་ག་ལབ་རེད། སི་ཀི་རེཊ་རེད་ད་ད་ཅིག་ཡོང་གི་ར། མི་ལ་མ་བཤད་ཡ་དེ་འདྲ་གི་ཌོ་ཀུ་མེན་ཊི་ཡོང་གི་ར། ཁ་ཤས་ཀྱི་ཌོ་ཀུ་མེན་ཊི་ཨོ་ད་དེ་དགོས་ཡ་ཡོད་མ་རེད་ལབ་ན་གཡུག་བཞག་གི་ར། དེ་ནས་བྱས་ནས་མི་འདས་ག་ས་སྐད་ཆ་ག་རེ་ཐོན་པ་རེད་ལབ་ན་ད་ཌོ་ཀུ་མེན་ཊི་ཡིན་གཅིག་མིན་གཅིག་མི་འདས་འདི་བྱེད་དགོས་འདུག་ཤི་རེཌ་བྱེད་དགོས་འདུག་ཤི་རེཌ་ལབ་ན་མགོ་ཚོས་ཡ་མེད་མ། ཌོ་ཀུ་མེན་ཊི་འདི་ཚོ་མི་འདས་ཤོག་གུ་ལག་པ་གི་ཨེ་འདྲ་སི་མ་རེད་བ་བྱས། ཌོ་ཀུ་མེན་ཊི་གང་ག་ཨེ་འདྲ་བྱས་ནས་ག་ལབ་རེད། མེ་ཤིན་ནང་བླུགས་ནས་མ་ཚ་ལེ་པི་ལི་བཟོས་ཡ་ཅོ། འདི་འདྲ་བྱེད་དགོས་ཀྱི་འདུག་མ་གཏོགས། ཉེན་ཁ་འདུག་ལབ་ནས་ཨེ་འདྲ་ཨེ་འདྲ་གོ་ཡ་བྱུང་རེད། དུས་དུས་གང་ལ་ནིའུ་སི་ལ་ག་བ་ག་ས་མེ་ག་ཟིན་དུས་དུས་གང་འདི་པ་པ་ར་ཛི་གི་མེ་ག་ཟིན་ཁ་ཤས་ཤིག་ཡོད་རེད་ཡ། པི་པལ་སི་མེ་ག་ཟིན་ལབ་རུ། ཡུ་ཨེས་མེ་ག་ཟིན་ལབ་རུ། དེ་བ་ལ་མི་འདས་དུས་དུས་གང་ལ་སེ་ལེ་བི་རི་ཊི་གི་མེ་ག་ཟིན་ཚོ་ཞེ་པོ་དར་གྱི་རེད། ད་དེ་རིང་ཁ་སང་མཐོང་ཡ་མེད་ཀྱི་རུ་མི་འདས་གོ་ཡ་ཚོར་ཡ་མེད་ཀྱི་རུ། གཞན་ག་བ་ཡིན་ནའི་ཡོད་ཡོད་ག་རེད་དེ་ཚོ། ཨ་ནི་དེ་འདྲ་བྱས་ཡོང་དུས་གང་ད་དེ་དུས་སེ་ལེ་བི་རི་ཊི་གི་ཨི་ར་རེད། ཨ་ནི་དེ་འདྲ་དེ་འདྲ་ཡོད་དུས་གང་ལ་ཨ་ནི་དེ་འདྲ་དེ་འདྲ་བྱུང་བ་རེད། ད་སོང་ང་ ལམ་སང་འོ་དེ་ལ་རི་ལེ་ཊི་བྱས། ག་ལབ་ན་ད་ཁོང་ཚོ་གིས་འདི་འདྲ་བཤད་ཀྱི་འདུག་ལབ་དུས་ག་ལ་ང་གིས་ཕ་གིར་ཐུག་རྒྱུ་དེ་ཨེ་འདྲ་འདྲ་བོ་ཅིག་ཆགས་སོང་བསམ་ནས། ད་ངས་ཁོང་ཚོ་གི་སི་རི་སི་ཆ་ཚང་ལྟ་གི་ཡོད་རེད། ད་ངས་ཁོང་ཚོ་ག་ཅིག་ཚང་མ་ཕོ་ལོ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ག་ཅིག་ཆ་ཚང་ལྟ་ཡོང་དུས་སྒང་ལ་ཨ་ནི་ངས་ག་རེ་གོ་ཚུགས་ལབ་ན། ཨོ། སའིན་ཊོ་ལོ་ཇི་ལབ་ཡ་ཆོས་ཚོགས་ཤིག་འདུག་ཨ་ནི་དེ་གི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། མི་ཁ་ཤས་ཀྱིས་ཨ་ནི་ད་དེ་གི་རྒྱབ་ལོགས་སུ་ལག་པ་སུ་དང་སུ་གི་ཡོད་པ་ཡིན་ནའི་དེ་ཚོ་གི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་དེ་ཚོ་གི་སྤྱི་ཚོགས་ནང་སྡུག་ག་ཅིག་བྱེད་ཀྱི་འདུག་པེ་ཤ་ག་བ་ག་ས་ནས་ལེན་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨ་འདི་ག་གཅིག་པོ་ཚད་ཀྱི་མ་རེད། ད་རི་ནེ་མོ་རང་ལ་ད་མི་ལི་ཡན་དང་མི་ལི་ཡན་མི་ལི་ཡན་དང་མི་ལི་ཡན་གྱི་མོ་ལ་དེ་ཆད་བརྒྱབ་རེད། ད་ཆད་ལབ་ན་ག་ལབ་ཀྱི་རེད། པ་ནི་ཤི་མེན་ཊི་བྱས་ནས་མི་འདུག་མོ་ལ་དེ་ག་ས་ཉེས་པ་སྤྲད་བྱས། ཨ་ནི་མོ་དང་མོ་མཉམ་དུ་མཉམ་དུ་ཨ་ནི་གང་འཚམ་བྱས་ནས་ནང་མི་ཆུང་ཆུང་ཅིག་གི་ད། བཟའ་ཚང་ཁྱོ་ག་སྐྱེ་དམན། ཨ་ནི་བུ་མོ་རེད་བུ་རེད། ཨེ་འདྲས་ནང་མི་ཅིག་འདུག་ནང་མི་ཆུང་ཆུང་ཅིག་རེད་ཤག་ཁོང་ཚོ་ཐོན་ཤག་ཁོང་ཚོ་གི་འདི་སྒང་ལ་སྐད་ཆ་བཤད་ཀྱི་འདུག་ཁོང་ཚོ་གི་འདི་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཧོ་ལི་མི་མང་། ང་ཚོ་བོད་པ་ཧ་ལས་པ་བསོད་བདེ་ཆེན་པོ་རེད་ཤག་དེ་ནས་བྱས་ནས་ང་རོ་ཀམ་པི་ལེན་བྱེད་ཡ་ལས་དེ་ང་ཞེ་ལོག་ཡ་འདྲ་བོ་ཆགས། ག་རེ་བྱས་ལབ་ན། ང་ཚོ་དཔེ་སྐྱིད་པོ་རེད་འདུག་ད་ལས་ཇོ། ཁོ་རང་ཚོ་དབྱིན་ཇིའི་མི་རིགས་ཆགས་ནས་དབྱིན་ཇི་གི་ལུང་པ་ལ་བསྡད་ནས་དབྱིན་ཇི་གི་མི་གི་འོག་ལ་མི་ཚེ་གང་ནང་མི་དང་ནང་མི་གཡོག་པོ་ནང་བཞིན་བྱས་ནས་བསྡད་ཤག་ཧ་གོ་སོང་། ད་ཅི་ངས་ལབ་སོང་། ང་ལ་ཨེན་ཝེ་ལོབ་ཅིག་ནས་ཡི་གེ་སླེབས་ཀྱི་འདུག་ཡི་གེ་དེ་གི་ཨེན་ཝེ་ལོབ་དེ་གི་ཁ་བྱང་དེ་སེལ་སེལ་ག་ནས་ཅིག་ལབ་ཀྱི་འདུག་ལབ་ནས། འོ་དེ་ནས་འོ་དེ་འདྲ་གི་ད་ཁོ་ཚོ་ནང་ལོགས་ལ་དེ་ཚོགས་པ་དེ་གི་འོག་ལ་ག་རེ་འདུག་ལབ་ན། ཁོ་རང་ཚོ་གི་ཁ་ཚང་ཁ་ཚང་མང་པོ་བཟོ། སྤུ་གུ་དང་ཕ་མ་ཁ་བྲལ་བཏང་། སྤུ་གུ་དང་ཕ་མ་ཁ་བྲལ་བཏང་། སྤུ་གུ་གི་སྐད་ཆ་དེ་ཕ་མ་ལ་མ་ལབ་ཧ་གོ་མ་བཅུག་ཕ་མ་གི་སྐད་ཆ་དེ་སྤུ་གུ་ལ་ཧ་གོ་མ་བཅུག་དེ་འདྲ་བྱས་ནས་པུ་ར་སྤུ་གུ་དང་ཕ་མ་ཁ་བྲལ་བཏང་ནས་བཞག་ཨ་ནི་ཕ་མ་དེ་ཚོ་གང་ག་ཕ་མ་ཡོད་ས་ལ་བཞག་ཨ་ཌལ་ཊི་ལབ་ནས་ཕ་མ་ཡོད་ས་ལ་བཞག་སྤུ་གུ་དེ་ཚོ་ལོ་18་རེ་གི་ལོ་16་ནས་མ་བཏབ་གང་ག་སྤུ་གུ། ཨ་ནི་དེ་ནང་ལོགས་ལ་ཨ་ནི་ལོ་ག་རེ། 18་ནས་ཡར་བཏབ་20་ཙ་ཙ་བར་དུ་དེ་ཁོ་རང་ཚོ་ཡང་ཁ་ཚང་ལོགས་ཀ་བཞག་གི་འདུག་ཨ་ནི་དེ་འདྲ་བྱེད་དུས་སྒང་ལ་སྤུ་གུ་ལོ་18་ནས་མ་བཏབ་ཀྱི་སྤུ་མི་དེ་ཚོ་གང་ག་ར་ཞོགས་ཀས་སྔ་པོ་ནས་ལངས་ནས་ར་ལས་ཀ་ཡོད་ར་ཁོང་ཚོ་ལ། ཧ་གོ་སོང་། ང་ཚོ་ལས་ཀ་ཆུ་ཚོད་ལ་སྒོར་མོ་8་ལ་ནི་ང་ཚོ་ཀམ་པི་ལེན་བྱེད་དགོས་ར། ཁོང་ཚོ་ལ་ར་ཆུ་ཚོད་ཞོགས་ཀས་སྔ་པོ་ནས་བྱས་ནས་དགོང་དག་མཚན་ལ་གཉིད་མ་ཉལ་བར་དུ་དེ་ལས་ཀ་སྤུ་གུ་ནས་བྱས་ནས་ར། ད་སྤུ་གུ་ནས་སློབ་གྲྭ་མཐོང་ཡ་ཡོད་མ་རེད། ཧ་གོ་སོང་ཨ། བོད་ནས་སླེབས་མཁན་དེ་ཚོ་སྐྱིད་པོ་ཡིན་ས་མ། ཧ་གོ་སོང་། ཁྱེད་རང་ཚོ་དེ་སླེབས་ནས་TCV་མ་སུ་རི་ལ་སློབ་གྲྭ་འགྲོ་ཆོག་ཆོག་ཡོད་མཁན་དེ་ཚོ་ཧང་སང་ཡ་རེད། ད་ཁྱེད་རང་ཚོ་འདི་འདྲའི་སྒྲུང་དེ་ཚོ་གོ་གི་ར། སོ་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 ལ་ངོ་ཚ་གི་རེད། ད་ཁྱེད་ཚོ་ཧ་གོ་སོང་ཨ། ད་འདོད་ནས་བོད་རྩ་དོན་སྒང་ལ་ཁ་ཤས་ཁ་དམག་བརྒྱབ་ནས་དཀྲུག་ཤིང་མང་པོ་རྒྱག་གི་འདུག་ཨ། དེ་ཚོ་ངོ་ཚ་ཡ་རེད་ད། ད་ཁོང་ཚོ་གི་ནང་ལོགས་ལ་སྤུ་གུ་ཆུང་ཆུང་ནས་བྱས་ནས་དེ་འདྲའི་སྤུ་གུ་ལོ་2་3་5་གི་སྒང་ལ་ཡ་ཁོ་རང་ཚོ་གི་དཔག་ཚོད་ཀྱི་ལས་ཀ་སྤྲད། ཁང་པ་དེ་ཚོ་ཁང་པ་ལ་ག་ལབ་དགོས་རེད། ཤིང་གི་ཁང་པ་ལ་ཕྱི་ཕྱི་བཏང་ཡ་དེ་འདྲ་ཡོད། ང་ཚོ་སྔོན་མ་སྔོན་མ་རྒྱ་གར་དེ་བ་ལ་ཡོད། ཁང་པ་ཤིང་གི་ཁང་པ་ལ་ཕྱི་ཕྱི་བཏང་གི་ཡོད། འོང་དེ་འདྲ་བཏང་བཅུག་ཆུ་འོར་ག་བཏང་བཅུག་དེ་འདྲའི་གི་ལས་ཀ་གཡོག་ནས་མི་དེ། འགྲོ་སོང་ག་ལབ་དགོས་རེད། ག་ལབ་དགོས་རེད་འདི་ལ། གླ་ཆ་ཅི་མེད་པ་ལ་ཁོང་ཚོ་དེ་འདྲས་བྱས་ནས་མི་བེད་སྤྱོད་བཏང་ནས་དེ་འདྲས་བཞག་རྒྱུ་འདི། ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་ཨ་ནི་ཡུ་ནི་ཕོམ་ཡོད་པའི་སྐད་ཆ་རེད་ཤག་ཡུ་ནི་ཕོམ་འདི་ད་ཅི་ངས་ལབ་ན་ཤི་རེད། སེལ་ལ་ནི་གྲུ་གཟིངས་ལ་འགྲོ་ཡ་སེལ་བྱེད་ཨ། འོ་འདི་རེད་ལ་ས། ཁོ་རང་ཚོ་གི་ཡུ་ནི་ཕོམ་འདི་དཀར་པོ་ཅིག་འདུག་འོ་དེ་འདྲའི་ཡུ་ནི་ཕོམ་དཀར་པོ་དེ་སེ་ལར་གྱི་ཡུ་ནི་ཕོམ་དཀར་པོ་ཡོད་ཨ། འོ་དེ་འདྲའི་འདྲ་བོ་ཞིག་འདུག་འོ་དེ་འདྲའི་འདྲ་བོ་ཡོད་པའི་སྐད་ཆ་ཞིག་རེད་ཤག་ཨ་ནི་དེ་ནས་ད་ཁོང་ཚོ་གིས་ང་ཚོ་སྣང་བ་དཀྲུག་གི་ཡོད་རེད། ད་ང་ཚོ་ལ་ཡི་གེ་བཏང་དེ་འདྲའི་གི་པོ་སི་ཀར་བཏང་བྱས་ནས་ག་རེ་བྱེད་དགོས་ལབ་ན་དཔེ་ཡིན་མདོག་ཁ་པོ། སྙིང་རྗེ་མདོག་ཁ་པོ་སྟོན་རོགས། ང་ཚོ་ལ་ཨ་ཊེག་བྱེད་དགོས་རེད། ཧ་གོ་སོང་། ང་ཚོས་སྒོ་ཡང་དེ་འདྲ་ནང་ཚུད་པ་ཡིན་ན་འདི་ནང་ལ་མི་ཚེ་གང་ཏག་ཏག་སྟུ་རེད། ཧ་གོ་སོང་ཨ། མི་ཚེ་གང་དེ་ནང་ལ་ཚུད་བསྡད་དགོས་རེད། དེ་ཡིན་དུས་སྒང་ལ། ཨ་ནི་ད་སྤུ་གུ་སྤུ་གུ་ཁ་ལ་དེ་འདྲས་བྱས། ཨ་ནི་མི་རྒན་པ་མི་རྒན་པ་ལ་ཁོ་རང་ཚོ་གི་དགྲ་བོ་ལས་ཀ་གཡོག་བཀོལ། ལས་ཀ་གཡོག་རོ། ཨ་ནི་ཨ་ན་ཞར་ཁོ་ཅིག་ཁོང་ཚོ་ལ་གླ་ཆ་མེད། ད་ཐ་མ་ཐ་ཤུ་ལ་ཁོ་རང་ཚོ་ག་འདྲས་ཡིན་ན་ཐབས་ཤེས་བཏང་ནས་ཁོ་རང་ཚོ་བྲོས་ཐུབ་འདུག་བྲོས་ནས་འཇུས་པ་ཡིན་ན་དེ་ལས་སྡུག་ཉེན་ཁ་ག་ས་ཉེས་པ་ཡོད་རེད་ས། ད་ཐ་མ་ཐ་ཤུ་ལ་ཁོང་ཚོ་བྲོས་ཐུབ་ནས་གབ་ཐུབ་ནས། ཨ་ནི་རྒྱུན་རིང་པོ་རྗེས་ལ་ཨ་ནི་གཞི་ནས་དེ་གནས་སྟངས་རི་ནེ་གི་སྐད་ཆ་དེ་མར་ཕྱི་ལོགས་བཏོན། སེ་ལེ་བི་རི་ཊི་ཐོན་ནས་མར་སྐད་ཆ་ཅིག་བཤད་ནས་ཤུགས་ཆེན་པོ་ཅིག་ཆགས་ར། ཨ་ནི་གཞི་ནས་ཁོང་ཚོ་མར་ཐོན་ལེར་ད། གཞན་མེད་ན་གབ་ནས་བསྡད་བསྡད་ག་གབ་ནས་བསྡད་ཡོད་ར་ད། ཁོང་ཚོ་ལ་སོ་ཤལ་སི་ཀུ་རི་ཊི་ཡ་ཡོད་མ་རེད། ཧ་གོ་སོང་ཨ། འོ་དེ་འདྲའི་འདུག་ད་ལུང་པ། ཡ་མཚན་འདུག་ད་ལུང་པ་ཧ་ལས་པ་ཡ་མཚན་འདུག་འོ་འདི་ཕྱིན་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེ་འདྲས་ཀྱི་ཨ་ནི་ད་འདི་ཆོས་ཚོགས་འདི་གི་སྒང་ལ་བལྟས་པ་ཡིན་ན་འཇོག་རེད། མགོ་ནས་བ་བར་དུ་གང་ག་འཇོག་རེད་ཨ། ད་ག་ཨ་ཙི་རྫུན་མ་ལ་སྒྲུང་བཤད་ཀྱི་རེད། ད་དུས་དུས་སྒང་ལ་དངོས་གནས་སྐད་ཆ་གོ་དུས་སྒང་ལ་ར་ཨེ་ལི་ཡན་ལབ་ཡ་འགྲོ་དེ་ཚོ་གོ་དུས་སྒང་ལ་གད་མོ་ཡང་ཤོར་གི་ཡོད་མི་འདུག་ག་རེ་ཟ་ཛེ་ནེག་སི་ཟེར་ནས་ཅིག་ཟ་ཁོང་ཚོ་ཛེ་ནེག་སི་རེད་ཅིག་ལབ་ཀྱི་རེད། ཛེད་ནི་ལི་རེད་མི་འདུག་འོ་དེ་འདྲས་ར་འོ་ཞིག་ལབ་དུས་སྒང་ལ་གད་མོ་ཤོར་ཤོར་ཟེར་ཡ། ཨ་ནི་དེ་མི་དེ་ཚོ་དངོས་གནས་རང་སྨྱོན་པ་རེད་ཤག་བསམ་མེད་ཅོ་སྙིང་རྗེ། ཁག་མི་འདུག་བསམ་མེད་ཅོ། སྔོན་མ་ང་ཨ་རི་ལ་དང་པོ་དང་པོ་སླེབས་དུས་སྒང་ལ་ངས་ར་འདི་བ་ལ་མི་ཁ་ཤས་ཤིག་ཐུག་བོད་པ་ཁ་ཤས་ཤིག་ཁོང་ཚོ་ལ་ཟ། སྔོན་མ་སྔོན་མ་འདི་བ་ཨ་རི་ལ་མི་ཁ་ཤས་ཀྱིས་འདི་བུ་དི་ཛམ་ཕི་ལོ་སོ་ཕི་སྒང་ལ་ཊོག་སྤྲད་ལ་སྐད་བཏང་གི་འདུག་ཟེར་ར། དེང་སང་འདི་གོ་ཡ་གི་མི་འདུག་ཟེར་ར། ངས་ཨ་ལབ་ཡོད་ར། ཨ་ནི་ཨོ་ཟེར། ངས་ཨེ་འདྲ་ཡོད་རེད་པས་ལབ་པ། ཨེ་འདྲ་ཡོད་རེད་ག་རེ། ང་རང་འགྲོ་མྱོང་ལ། ང་ལབ་མཁན་འདི་གིས། ཨ་ལས་ཁྱེད་རང་གིས་བུ་དི་ཛམ་ཕི་ལོ་སོ་ཕི་ཊོག་སྤྲད་ཡིན་པས་ལབ་པ། ཨོ་སྤྲད་ཡིན་ཟེར། ཨོ་ཁྱེད་ཨ་ལས་ལབ་ཡིན་པ། ཨ་ནི་ངས་ད་འདི་གང་ག་ངས་ཀྱི་བསམ་བློ་བཏང་ར། ཨ་ནི་ངས་བསམ་སྐྱ་ཨོ་དངོས་གནས་ཡིན་ཡིན་ས་ར། དེ་ཚོ་དེ་དངོས་གནས་ཀླ་ཀློ་ལུང་པ་རང་ཡིན་ས་རེད། ནི་མི་དེ་ཚོ་ལ་བསམ་བློ་བཏང་ཡ་ཅིག་དེ་ཡོད་ས་མ་རེད། ད་ང་ཚོ་བོད་པ་ཚོ་མཐོང་ར་ལམ་སང་བུ་དི་ཛམ་ཊོག་སྐད་བཏང་ཡ་བཏང་ཡིན་ས་རེད་འདྲ་བོ་དེ་ངས་ཨེ་འདྲ་དྲན་ས། ཨོ་ཁེ། ད་ངས་ཀྱི་ག་བ་ཁ་སང་འཇོན་ཆིན་ཀྱི་ཤི་བོར་ད། ད་ངས་ཨེ་འདྲ་འདྲ་བོ་ཅིག་དྲན་ས། ད་ཞུ་ཞུ་ལ་ལྟ་གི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 ་འགྲོ་ར། ད་ད་ལྟ་ར་བོ་ལྟ་ར། ཕྱོགས་གཅིག་ལྟ་ན་ཁོ་རང་ཚོ་གི་ད་ལྟ་ད་ཏིས་ག་ལབ་དགོས་རེད། དེབ་འདི་ནང་ལོགས་ཌེ་ནིས་སོ་ཝིན་ལབ་མཁན་དེ་དེབ་འདི་ག་རེ། ཌེ་ནིས་སོ་ཝིན་རེད་ག་རེ། ཨེ་འདྲ་འདྲ་བོ་ཅིག་རེད། ཁྱེད་རང་ཚོ་ཅེག་བྱེད་ཡ་ལོ། སའིན་ཊོ་ལོ་ཇི་ཨ་ནི་བུག་ལབ་ནི་ལབ་ད་ཌི་ལབ་ད་བྲིས་ད་ལམ་སང་ཁོ་རང་ཚོ་ཐོན་ཡོང་གི་རེད་ཨོ་ཊོ་མེ་ཊིག་ལི། ཌེ་ནིས་སོ་ཝིན་རེད་ཨེ་འདྲ་ཅིག་རེད། ཌའི་ནོ་སོར་ནང་ལ་ད་འདི་རོ། མི་རྙིང་པ་འདི་རོ། ཁ་ས་དེ། ཨ་ལི་མེན་དེ་ཚོ་རོ། ཌའི་ནོ་སོར་མ་རེད། སོ་རི། གང་ཡང་ད་མ་ད་འདི་ནི་ལེགས་རེད་ཁོང་ཚོ་གི་དེབ་དེ། ཨོ་ཀེ། སོ། དེ་ཡིན་དུས་སྒང་ལ་ཨ་ནི། ག་ལ་ཡིན་རེད། ངས་ག་ལ་རེད། ཁོང་ཚོ་གི་དེབ་ནང་ལོགས་ལ་ཁོ་རང་ཚོ་གི་བྲིས་སྟངས་དེ་ཚོ་ལ་ལྟ་ན་ཨ་ནི། སྔོན་མ་སྔོན་མ་ཨ་ནི་ག་རེ་ལུང་པ། ལུང་པ་ལ་གང་ག་ཨ་ནི་མི་གང་ག་མི་འདེ། བམ་འཐོར་ནས་ཤི་བ་རེད། ཨ་ནི་བམ་འཐོར་ནས་ཤི་དུས་སྒང་ལ་ཨ་ནི་ག་རེ་ཟ། དེའི་ནང་ལོགས་ནས་ག་རེ་ད། རོམ་པོ་ཇོ་ལང་འདྲ་བོ་ཐོན་ཡ་ལས་རེད། འདི་ལ་ཛེ་ནེག་སི་ཅིག་ལབ་ཀྱི་འདུག་ད་ང་དྲན་གྱི་མི་འདུག I'm sorry, okay, མི་མང་ཨེག་ཛེག་ལི་ཚིག་འདི་ཚོ་ང་དྲན་གྱི་མི་འདུག་རོ། ཡིན་ན་ཡང་ཁྱེད་རང་ཚོ་མགོ་ཚོས་བྱས་ལོ། ཁྱེད་ཚོ་རྩད་གཅོད་གནང་འགྲིག་རེད། ཨེ་འདྲ་རོ་བྲིས་ད་ད་ལྟ་དུས་སྒང་ལ་མཚམས་མཚམས་མི་འདུག་འདི་བྲིས་ངེས་བྱོས་ར། དེབ་བྲིས་ངེས་འདི་ར། ཁ་ད་ཡང་ཁོ་ཡི་མིང་ངས་ད་ལེ་རོ་ལེ་རོ་བྱུས་འདུག་ར། ཡང་ལེགས་མི་འདུག་མི་ཨེ་འདྲས་བཞིན་བསྡད་ཀྱི་བྱོས་ར། པར་ལ་ཨེ་འདྲས་བསྡད་ཀྱི་བྱོས་ར་མི་ཅིག་འདི་མི་དེ་གི་ཁ་སང་དེབ་བྲིས་ཀྱི་རེད་ཤག་ར། དང་པོ་དེ་སན་ཌོ་ལོ་ཇི་ཚོགས་པ་བཙུགས་མཁན་ཁོ་རེད་ཤག་ཁོ་འདྲ་བོ་དེ་སུ་རེད་ལབ་ན་ར། World War II གི་སྐབས་ལ་མི་འདས། ཨ་ནི་ཁོ་འདི་རེད་འདུག་ཨ་འདྲས། པི་རིན་ཊིང་ལ་ལས་ཀ་བྱེད་མཁན་རེད་འདུག་ཨ། པི་རིན་ཊིང་ལ་ལས་ཀ་བྱེད་མཁན་ལབ་ན་ཚགས་པར་རྒྱག་མཁན། ད་ཚགས་པར་ལབ་ན་ཡང་ནིའུ་སི་མ་རེད་ད། ད་ལྟ་གི་གནས་སྟངས་འདྲ་བོ་ནིའུ་སི་མ་རེད་ད། དུས་དུས་སྐབས་ལ་ཨ་ནི་ག་རེ་ཡིན་ནའི་article, stories, whatever, write up བྱེད་མཁན། བྲིས་མཁན་རེད་མེད། ཨ་ནི། དུས་དུས་སྐབས་ལ་ཨ་ནི་སློབ་སྦྱོང་ཡོད་དུ་མེད་སྐད་ཆ་ཡོད་མ་རེད་ས། བཱས་ཁྱེད་རང་གིས་དབྱིན་ཇི་གི་ཚིག་ག་རེ་བླུག་ན་བླུག་བཱས་ཚིག་500དགོས་ལབ་ན་500། 1000དགོས་ལབ་ན་1000བླུག་ཐུབ་བླུག་དགོས་རེད་ས། ད་དགོས་ལབ་ན་དགོས་ལབ་བླུག་རྒྱག་བླུག་རྒྱག་ར་མ་གཏོགས་འདི་ལ་དོན་དག་བཟོ་དང་མ་བཟོ་འབྲེལ་བ་ཡོད་མ་རེད། བཱས་ཁྱེད་རང་གིས་དབྱིན་ཇི་གི་ཚིག་གང་བྱུང་མང་བྱུང་བླུག་བཞག་ན་འགྲིག་གི་རེད་ལབ་ཀྱི་ཡོད། ད་གང་བྱུང་མང་བྱུང་ལབ་དུས་ག་ལ་ངས་ཡང་གང་བྱུང་མང་བྱུང་ཐེབས་དེ་ལབ་འོ་མ་རེད་ད། བཱས་གོ་ཡ་ཅིག་མེད་རྒྱུ་ཅིག་ཨ་ནི་འདྲ་བོ་ཅིག་བླུག་བཞག་བཞག་འོ་དེ་འདྲའི་བླུག་ནས་འགྲོ་བསྡད་མཁན་རེད་འདུག་ཨ་མི་དེ། ད་དེ་འདྲའི་དེ་འདྲའི་བཞིན་ཁོ་གི་དེབ་དེ་བྲིས་པ་རེད་ས། ད་ཁོ་གི་དེབ་དེ་འདྲའི་འདྲའི་བཞིན་བྲིས་ཚར་རྗེས་ལ། མ་རེད་མ་རེད། ད་ཁོ་གི་དུས་དུས་སྐབས་ལ་World War II གི་སྐབས་ལ་དེབ་འདྲའི་འདྲའི་བྲིས་གི་བྲིས་གི་སླེབས་ནས་ཁོ་ལོ་ཕྱི་ལོ་རྗེས་སུ་རྗེས་སུ་ད་ཁོ་ལོ་ཆེན་པོ་ཆགས་ར་བ། ཁོ་རང་གི་ཀླད་པ་འགྲིམ་ནི་མེད། ཨ་ནི་ལུང་པ་ནང་ལོགས་ལ་ད་ཅེན་ཇེས་མང་པོ་སླེབས་ཀྱི་ཡོད་རེད་བ། དུས་དང་མཉམ་དུ་ཅེན་ཇེས་མང་པོ་སླེབས་དུས་སྒང་ལ་ཨ་ནི་ཁོས་ཀྱི་དེ་འདྲའི་ཆོས་ཚོགས་ཟིན་ཡ་འདྲ་བོ་དང་ཆོས་ཚོགས་ནང་ལོགས་ལ་ཨ་ནི་ཀླད་པ་དེ་འདྲའི་འགྲིམ་ཡ་འདྲ་བོ་དང་ཨ་ནི་མི་དེ་ཚོ་ལ་དབང་བསྡུ་ཡ་དང་དེ་འདྲའི་གང་ག་ཆགས་འདུག་བ། འདི་བྱས་ནི་ཡིན་ས་རེད་བ། Now མི་མང་make sense། ང་ཚོ་ཨ་རི་ལུང་པ་ལ་རོ་ཨ། བཱ་བ་ཇི་ལབ་ཡ་འདྲ་བོ་དང་ཨ་ནི་ག་རེ་ཅིག་ཞེ་པོ་ཅིག་ཡོ་ག་བསླབ་མཁན་ཡིན་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཕ་རོཌ་དཔེ་མང་པོ་བྱུང་ཡོད་རེད། ལུང་པ་འདི་ལ་རོ། ཨ་རི་ལུང་པ་འདི་ལ། དེ་ག་ས་ཅིག་ཡོ་ག་བྱེད་མཁན་རེད་ལབ་ནི་ཁོ་སྔོན་མ་ཅིག་ཡོ་ག་བསླབ་ག་སླེབས་རེད། ཡོ་ག་ཊི་ཅར་རེད་ལགས་ལ་བུ་མོ་མང་པོ་ཅིག་ལ་བཙན་གཡེམ་བྱས་ཤག་ལབ་ཡ་འདྲ་བོ། ཨ་ནི་ཁོ་ཅིག་སྔོན་མ་ག་རེ་ག་རེ་ག་ཡིན་ན་ཅིག་ཕི་ལོ་སོ་ཕར་རེད་ཁོ། དེ་འདྲ་བྱས་ནས་མི་མང་པོ་ལ་བཅོམ་ཡོད་རེད་ལབ་ཡ་འདྲ་བོ། ཨ་ནི་ཡང་ག་བར་མེན་ཊི་སྔོན་མ་ཕ་རོཌ་བྱས་ཡོད་རེད་ལབ་ཡ་འདྲ་བོ། ཨ་ནི་ཡང་འདི་དང་མཉམ་དུ་ཨ་ནི་ཨོ་ཤོ་གི་སྒང་ལ་གནས་སྟངས་འདུག་ཨ། སོ་འདི་ཚོ་གང་ག་འདུག་སླེབས་ཀྱི་ཡོད་རེད་ད་མི་མང་། ཨོ་ཁེ། སོ་འདི་ཚོ་གང་ག་འདུག་སླེབས་ཡོང་དུས་སྒང་ལ་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཨ་རིའི་ལུང་པ་འདི་ལ་ཨོ་པོར་ཅུ་ནི་ཊི་ལུང་པ་ད་རེད། རོ། གོ་སྐབས་འཚོལ་ས་གི་ལུང་པ་ད་རེད། འདི་མཉམ་དུ་གོ་སྐབས་འཚོལ་གོ་སྐབས་བཅོམ་བྱས་ནས་འགྲོ་མཁན་མང་པོ་བྱུང་བ་རེད། ད་འདི་གང་ག་ཡིན་འདི་གང་ལ་ད་ང་ཆོས་ཚོགས་འདི་འདྲའི་ར་བོ་ཅིག་ཆགས་སོང་བ། ད་ཨི་ལུ་མི་ན་ཏི་ལབ་བྱས་བ། ཨོ་ཁེ། ད་འདི་ངས་ཀྱི་འདི་གཞན་པ་པར་འདི་ངས་བཞག་དགོས་ར། གཞན་མ་བཞག་ན་ར་རྫོགས་ཡ་ཡོད་མ་རེད། ད་ཨི་ལུ་མི་ན་ཏི་ལབ་ཡ་འདི་ག་དུས་སླེབས་རེད་ལབ་འདི་གང་ལ། ང་ཚོ་ག་དུས་གོ་རེད་ལབ་འདི་གང་ལ་2016 17དེ་བ་གོ་རེད། 2016 17དེ་བ། ཨོ་ཁེ་མི་མང་། 2016 17དེ་བ་ཤུགས་ཆེན་པོ་གོ་རེད། ག་རེ་བྱས་ནས་གོ་རེད་ལབ་ན། ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་རྒྱ་གར་དེ་བ་ལ་ཨ་ནི་ག་རེ་སེ་ཕ་ལི་ཁཱན་དང་ཀ་རི་ན་ཀ་པུར་དེ་ཚོས་ཨང་ཅིག་ཨི་ལུ་མི་ན་ཏི་ལབ་ནས་ཞེ་པོ་ཅིག་ཁོ་རང་ཚོས་དགའ་དགའ་སྤྲོ་སྤྲོ་རུ་ཅིག་ག་ཅིག་ད། ད་ཁོང་ཚོ་བ་དགོས་ར། ད་ང་ཚོ་གོ་ཚུགས་ཡོད་མ་རེད། ཨ་ཅིག་ཨི་ལུ་མི་ན་ཏི་ལབ་ན་it's like a elite གི་སོ་སའི་ཊི་རེད། ཨ་ནི་ཨེ་ལིཊ་གི་སོ་སའི་ཊི་ནང་ལོགས་ལ་མི་ཕྱུག་རི་ཕྱུག་ཚད་མི་རྫིག་རི་རྫིག་ཚད། ཨ་ནི་མི་མིང་ཆེ་རི་ཆེ་ཚད་རྐྱང་རྐྱང་འགྲོ་གི་ཡོད་རེད། ང་ཚོ་དྲན་གྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ཁོ་རང་ཚོ་ལ་འདི་འདྲ་རེད་ལབ་ཀྱི་ཡོད་རེད། ད་ད་ཅི་དང་པོ་ངས་སྒྲུང་ལབ་ས། ང་དེ་ཨ་རི་དང་པོ་སླེབས་དུས་སྒང་ལ། ཨ་ནི་ཁོ་ཚོ་ལ་ངེད་ཀྱི་ཁ་བྱང་དང་ཕོན་ནམ་བར་ཡོད་ཡིན་ཙང་ཚུར་དེད་ཡོང་གི་འདུག་ཧ་ལམ་མ་སོང་ན། ཁོ་ཚོ་ལ་དགོས་ཡ་དེ་ང་ལ་ཡོད་པ་ནང་བཞིན་བྱས་ནས་ཚུར་དེད་ཡོང་གི་འདུག་ལབ་ས། ད་ཨི་མེ་ཇིན་བྱེད་ད། དེ་འདྲས་བྱས་ནས་སྤུ་གུ་ག་ཚོད་ཁོ་ཚོ་གི་འཐེན་ཐུབ་ཡོད་འགྲོ། སྤུ་གུ་ག་ཚོད་ཁོ་ཚོ་གི་ལག་པ་ལ་བཞག་ཡོད་འགྲོ། སྤུ་གུ་ག་ཚོད་ཁོ་ཚོ་གི་ཊེབ་ནང་ཚུད་ཡོད་འགྲོ། རེད་བ། འོ་འདི་ཚང་མ་ཡིན་དུས་སྒང་ལ། ད་དེ་འདྲས་བྱས་ནས་སེ་ལེ་བྷི་རི་ཊི་དེ་ཚོས་ཁོ་ཚོ་གི་ནང་ལོགས་ལག་པ་ནང་ལོགས་ལ་ད་ཚུད་འགྲོ་གི་ཡོད་རེད། ཁ་ཤས་ལ། ག་ལབ་དགོས་རེད། ཊེབ་བྱེད་ཡ་ལ་དེ་ཧ་ནི་ཊེབ་བྱེད་ཀྱི་ཡོད་རེད། ད་དེ་འདྲས་ར་འོ་ར་སེ་ལེ་བྷི་རི་ཊི་ལ་དེ་པིག་ཅར་འཁྲབ་མཁན་དང་གཞས་བཏང་མཁན་གཅིག་པོ་མ་རེད་ད། Even the politicians ཧ་གོ་ས། པོ་ལི་ཊི་ཤན་དེ་ཚོ་དེ་འདྲས་ཀྱི་ཊེབ་ནང་ཚུད་འགྲོ་གི་ཡོད་རེད། ཅིག་ཨེག་ཊི་ཁྱད་མཚར་འདྲ་ནང་ལོགས་ལ་ཀེབ་ཅར་ཆགས། ཨ་ནི་ཁ་ཤས་བེད་ཀུ་ར། འདོད་ད་ག་ལབ་དགོས་རེད། ཆགས་པ་ར། འདོད་ཆགས་ཆགས་པ་དང་གཏི་མུག་གི་སྒང་ནས་ཨ་ནི་ཁོ་རང་ཚོ་དེ་འདྲས་ཀྱི་ཀོམ་པོ་རོ་མའི་སི་པོ་ཟི་ཤན་ནང་ལོགས་ལ་ཁོ་ཚོ་ཊེབ་ནང་སླེབས་དུས་སྒང་ལ་ཨ་ནི་མ་ཐར། ཨ་ནི་མི་གི་གཡོག་པོ་མ་བྱེད་རང་བྱེད་རང་དབང་ཤོར་ལབ་ན་འདིར་ད་ཧ་གོ་སེ། ཕི་རི་ཌམ་ལབ་ན། ཕི་རི་ཌམ་ལབ་ཡ་དེ་ཁྱེད་དང་ང་ཚོ་འདྲ་བོ་རེད། ཕི་རི་ཌམ་ཧ་གོ་སོང་ཨ། ཕི་རི་ཌམ་ཤོར་ཚར་རྒྱུ་དེ་ཨ་ནི་མི་གི་པྲོ་ཌག་བཙོང་མི་དགོས་ན་ཡ་མི་དེ་མི་ཕྱུག་པོ་ཕྱུག་པོ་ཆགས་ན་བ་ནི་ད་ལྟ་ཡིན་ནའི་ར་ཇ་ཁ་ཡིན་ནི་འདྲ་བོ་བཙོང་བསྡད་ཀྱི་འདུག་ཨ། ཁོ་ཚོ་རེད་ཧ་གོ་སེ། དེ་ཚོ་ཨི་ལོ་མི་ན་ཏི་ལ་མགོ་བཏགས་ཞུ། ཨ་ནི་བེད་དགོས་ར། རང་དབང་ཤོར། ཨ་ནི་བེད་དགོས་ར། མི་གི་ག་རེ་བྱེད་ལབ་ན་མ་བྱེད་རང་བྱེད། ཡང་མེད་ན་ནང་མི་བསད་ཀྱི་རེད། ཡང་མེད་ན་ཁྱོད་རང་གི་པར་ཚོ་རི་ཚོ་ཚེ་གང་ག་མར་བཀྲམ་བཞག་གི་ཡིན། ཁྱོད་རང་གི་གནས་སྟངས་གང་ག་བཤད་བཞག་གི་ཡིན་ལབ་ཡ་ཅོ། དེ་རང་དབང་ཤོར་རྒྱུ་ལབ་ན་འོ་དེ་རེད། ཚོད་མ་སོང་ན། ཚོད་མ་སོང་ན་ཉོས་ཆགས་ཀྱི་རེད་ལབ་ཡ་ཅོ། འོ་དེ་རེད། དེ་འདྲའི་ཆགས་ཡིན་དུས་སྒང་ལ་ཨ་ནི་བསམ་བློ་བཏང་དང་ར་མི་མང་། ད་དེ་འདྲའི་ཆགས་ཡིན་དུས་སྒང་ལ་ཨ་ནི་ད་ངེད་ཀྱི་ལབ་ཡ་དེ་ག་རེ། ཨ་ནི་འོ་སེ་ལེ་བྷི་རི་ཊི་དང་ཨར་ཊིསི་དང་ཨ་ནི་མང་པོ་ཅིག་ཆགས་པ་རེད། ཡིན་ནའི་ད་ལྟ་དེ་ཁ་ས་དེ་ཧོ་ལི་ཝུཌ་ནང་ལོགས་ལ་སེ་ལེ་བྷི་རི་ཊི་དེ་ཚོ་གི་ཞེ་དྲག་ཤེས་ཀྱི་མི་འདུག་སྐད་ཆ། སེ་ལེ་བྷི་རི་ཊི་in a sense སེ་ཕ་ལི་ཁཱན་དང་དེ་ག་རེ་ཀ་རི་ན་ཀ་པུར་དང་དེ་ཚོ་གི་ཤེས་ཀྱི་མི་འདུག་ཡིན་ནའི་ཧར་བྷ་ཇན་སིང་གི་ཤེས་ཀྱི་འདུག་ཉན་སྐོར་ད་མི་མང་ཧར་བྷ་ཇན་སིང་གི་ཨི་ལུ་མི་ན་ཏི་སྒང་ལ་བཤད་ཡོད་རེད། དེ་ཉན། དཔེ་གལ་ཆེན་པོ་རེད། ང་རང་ཚོའི་སྤུ་གུ་གཞོན་སྐྱེས་དེ་ཚོ་ལ་སྙིང་རྗེ་མི་འདུག་དེང་སང་དེ་བ་བོམ་བེ་དེ་བ་ཞེ་དྲག་འགྲོ་གི་འདུག་ཁང་སང་ཡོད་མ་རེད་བ། Because བོམ་བེ་ལ་འགྲོ་ནས་སྐད་གྲགས་ཆགས་ཡ་དང་སྙན་གྲགས་ཆགས་ཡ་ཡོད་ན་ང་ཚོ་ལས་ལྷག་ཙིག་གི་ཁོ་རང་ཚོ་གི་མི་ཁོ་རང་ཚོ་གི་ཨ་ཁུ་དང་ཨ་ཞང་གི་སྤུ་གུ་ཁེངས་བསྡད་ཡོད་རེད། ཡིན་ནའི་ཁོ་ཚོ་བྱེད་བཅུག་མི་འདུག་བ། ཧི་རོ་པ་པ་དེ་ཚོ་ཡིན་ནའི་སོ་སོ་བུ་མོ་ཆེན་པོ་ཆགས་སོང་ན་ཧི་རོ་ནི་བྱེད་བཅུག་མེད་ལབ་ཀྱི་འདུག་རྒྱུ་མཚན་ཡོད་རེད་མི་མང་། You know? སོ་སོ་བུ་མོ་དེ་མྱང་བཅུག་གི་མེད་ལབ་ཀྱི་མི་བུ་མོ་དེ་མྱང་ན་མྱང་ལབ་ཀྱི་ཨོ་འདི་རེད། འདི་བྱས་ནས་ཨ་ནི་ང་རང་ཚོ་དེ་གར་ས་ཆུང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 ་ས་ཆ་ཡོད། དེ་སི་ཀིམ་དང་དར་ཇི་ལིང་དང་ཀ་ལིང་པོང་དང་དེ་ནས་ཨ་མན་ཆེ་ཊེ་ལེན་ཊེཌ་ས་ལ་འདི་ག་ལ་ཨ་ནི་བད་གོ་ར་བོམ་བེ་འགྲོ་ནས་ཞེ་པོ་ཅིག་གོ་སྐབས་རག་ཡིན་དོ་དེ་ཆོག་རེད། Just for a time being རེད། ཧ་གོ་སོང་། For a time being. And afterwards ཁྱེད་རང་མི་གི་ཏག་ཏག་ཉིད་ཀྱི་མི་ཉོབ་ཚར་ཤག་ལབ་ན་ཨ་ནི་ཁྱེད་རང་ད་ག་རང་ལ་མཚམས་བཞག་གི་རེད། ཨ་ནི་དེ་དུས་སྒང་ལ་ཁྱེད་རང་ལ་རྒྱུ་ཡ་སྟོན་ཡ་ཡོད་མ་རེད། ཨ་ནི་ད་ལྟ་བར་དུ་ག་རེ་བྱེད་ཡིན་པས་ལབ་དུས་སྒང་ལ་ཨ་ནམ་ད་ཀོ་མ་ཡ་ད་ལབ་ཅོ། མིང་ད་བཟོས་ཡིན་ད་ལབ་ཅོ། མིང་གཅིག་པོ་བཟོས་ཡིན་པ་ད་མིང་སྒམ་ལབ་ཅོ། ཨ་ནི་ནམ་མ་དེ་སྒམ་བསྡད་ཅོ་བསྡད་ཅོ། པེ་ཤ་ཡ་བཟོས་ཡོད་མ་རེད། དུས་ཚོད་འཕྲོ་བརླག་བཏང་ཡོད་རེད། ནང་མི་ཡ་ལྟ་ཡོད་མ་རེད། ནང་མི་ལ་དུས་ཚོད་སྤྲད་ཡ་རག་ཡོད་མ་རེད། སོ་སོ་ཡིན་ན་བུ་ཡིན་ན་བུ་མོ་སྐྱེ་དམན་ཁྲིད་ཡ་རག་ཡོད་མ་རེད། སྐྱེ་བུ་མོ་ཡིན་ན་ཁྱོ་ག་ཁྲིད་ཡ་རག་ཡོད་མ་རེད། སྤུ་གུ་བཟོ་ཡ་རག་ཡོད་མ་རེད། ཨེ་འདྲ་ཨེ་འདྲ་བྱས་ལྷག་ཡ་ཅོ། འོ་དེ་འདྲ། So དེ་འདྲའི་གང་ག་ཡིན་དུས་སྒང་ལ་ཨ་ནི་མི་ཚེ་སྡུག་སྡུག་འཁྱོལ་འགྲོ་གི་ཡོད། མི་ཚེ་སྡུག་སྡུག་འཁྱོལ་འགྲོ་དུས་སྒང་ལ་དངོས་གནས་ཧ་ལས་པ་གི་ཐབས་སྐྱོ་བོ་ར། ད་ངས་གང་ལྟར་ག་རེ་ལབ་ཡ་ལབ་ན་ཨི་ལུ་མི་ན་ཏི་སྒང་ལ་འོ་དེ་འདྲ་རེད། ཨ་ནི་ཨ་རིའི་ནང་ལོགས་ལ་ག་རེ་བྱེད་དགོས་ལབ་ན་ད་ཨི་ལུ་མི་ན་ཏི་སྒང་ལ་གོ་ཡ་འགོ་ཚུགས་པ་རེད། དེ་དུས་སྒང་ལ་ཁ་ཤས་ཅིག་པར་དེ་འདྲ་ཆུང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 ་འགྲོ་གི་མི་འདུག་བི་ཌི་ཡོ་ཆུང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 ་ཤོར་ཤོར་བི་ཌི་ཡོ་ཟེར་ཐར་རེད་མི་འདུག་འདི་ནང་ལོགས་ལ་མཚམས་མཚམས་ཨོ་བྷ་མ་འདུག་ལབ་འདུག་ཨ་ནི་མི་མང་པོ་ཅིག་མི་འདུག་ཨེ་འདྲ་ཤིང་ནགས་ཀྱི་པར་དེ་བ་ལ་མེ་མི་ཆེ་རེ་ཆེ་ཟེར་སྙན་གྲགས་ཆེ་རེ་ཆེ་ཟེར་ཕྱུག་རེ་ཕྱུག་ཟེར་མང་པོ་ཅིག་ལངས་ནས་བསྡད་ནས་མི་དཀྱིལ་མ་ལ་མེ་བཏང་ནས་ཨ་ནི་མང་པོ་ཅིག་ཡོད་རྒྱུ་ནང་ལོགས་ལ། ད་ཕ་གི་དེ་ཨོ་བྷ་མ་མ་རེད་ལབ་ནས་སར་ཀལ་ཁོ་ར་བཟོས་ནས་བཏང་ཡས་ཅོ། ཨེ་འདྲ་ཨེ་འདྲ་པར་འདི་མང་པོ་དྲངས་པ་རེད། I don't know. སུ་གིས་བཟོས་ཡིན་ན་ག་འདྲ་ཡིན་ན་ད་ང་ཚོ་དེ་ག་རེ་ག་རེ་ཡིན་འགོ་ཚུགས་ཀྱི་ཡོད་མ་རེད་ང་ཚོ་གི། ཨོ་ཁེ། ད་ཨི་ལུ་མི་ན་ཏི་ལབ་ཀྱི་འདུག་ཨོ་ཁེ། ཨེ་ལིཊ་གི་སར་ཀལ་རེད་ལབ་ཀྱི་འདུག་ཨོ་ཁེ་ལབ་ནས་ད་ཡིན་ནའི་ཡག་པོ་ཅིག་མ་རེད་ཧ་གོ་གོ་ད་ཡག་པོ་ག་ག་སྐྱིད་སྡུག་ཅག་རེད། ག་ག་སྐྱིད་སྡུག་ཅག་རེད། ཡག་པོ་ག་རེ་ཡག་པོ་མ་རེད་ལབ་དུས་གང་ལ་སྡུག་ཅག་ག་ག་སྐྱིད་རེད་ལབ་ནས་ང་ཚོ་འདི་ག་ཧ་གོ་གོ་མ་རེད། ད་ཅིག་འདུག་ནི་འདུག་ལབ་ཡ་ཅོ། འདི་ནང་ལོགས་ལ་ཅིག་ཅིག་འདུག་གཉིས་གཉིས་འདུག་ལབ་ནས་མིང་ཆེ་རེ་ཆེ་ཟེར་ད་ད་གོ་གི་འདུག་ད་དང་པོ་ད་རིང་དེ་ཚོ་ཚང་མ་ཡོད་རེད། ད་པི་ཌི་ཌི་གི་ཕའིལ་ནང་ལོགས་ལ་མཐོང་ཡ་འདུག་འོ་དེ་ཚོ་མཐོང་ཡ་ཡོད་རེད། དེ་ནས། གང་འཚམ་ཅིག་ལ་ད། ག་ལབ་དགོས་རེད་ད། ད་འདི་གི་རྗེས་ལ་ད་ངས་ཕ་སི་ཊི་ཕོར་ཝར་ཌི་ལབ་ཡོད་ད། ད་འདི་གི་ངའི་སྡེ་བ་རེད། འདི་གི་ངའི་སྡེ་བ་ལ་ག་རེ་ཐོན་ལབ་ན་མི་མང་དྲན་གི་དེ། ག་རེ་ཟ། གེ་ཕེ་མི་ནི་ཛམ་ལབ་ཡ་ཅིག་ཐོན་རེད། ཕེ་མི་ནི་ཛམ་ཕེ་མི་ནིསི་ལབ་ནས་ཞེ་པོ་ཐོན་རེད། ང་རང་ཚོ་དེ་ནིའུ་ཡོག་ནང་ལོགས་ལ་འགའ་ཤས་ཅིག་དེ་ཕེ་མི་ནིསི་གི་སྒང་ལ་ཞེ་པོ་འཕག་འཚག་ལོག་རེད་མི་འདུག་ཁོ་རང་ཚོས་དྲན་གྱི་ཡོད་ན་ཁོ་རང་ཚོ་ངོ་ཚ་གི་ཡོད་པས་ལབ་ནས་ལབ་ཡ་རེད་ཁོ་རང་ཚོ་ལ། འདི་གི་སྒང་ནས་ཨ་ནི་ཏག་ཏག་རྒྱལ་བ་རིན་པོ་ཆེ་གིས་ད་སི་ཊེ་ཊི་མེན་ཊི་ཨེ་འདྲ་འདྲ་བོ་ཅིག་གནང་རོགས། ངས་མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་15་ཨ་ནི་གཅིག་བྱས་ན་བུ་མོའི་ནང་ལ་ཆགས་ཡ་གི་རེ་བ་ཡོད། དེ་བུ་མོ་སྙིང་རྗེ་བོ་ཅིག་ལ་འདི་ག་ལ་ཨ་ནི་དེ་ཁ་ཤས་ཀྱིས་འདི་ལ་སྐྱོན་འཛུགས་འདྲ་བོ་བྱ་ཡ་བྱས། ཨ་ནི་ཁ་ཤས་ཀྱིས་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་ཅིག་མང་པོ་བྱེད་དུས་སྒང་ལ་ང་ཚོ་དེ་ནིའུ་ཡོག་ནང་ལོགས་ལ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཅིག་ཕེ་མི་ནི་ཛམ་ལ་ནི་མང་པོ་ཅིག་ཐོན་རེད་མི་འདུག་རྙོག་དྲ་ཤེས་ནི། ཨེ་ནི་ཝེ་སི་ད་འདི་འདྲ་ཅིག་ཐོན་ཡོང་དུས་སྒང་ལ་ཨ་ནི་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་ཕེ་མི་ནི་ཛམ་ངས་དང་པོ་རང་ལའིབ་ནང་ལབ་ཡིན་བསམ་སོང་། ཨེག་ཊི་བིསི་མང་པོ་ཅིག་ཐོན་གྱི་རེད། ཨེག་ཊི་བིསི་མང་པོ་ཅིག་ཐོན། སོ་ཤ་ལིསི་མང་པོ་ཅིག་ཐོན། ཨ་ནི་ཨེན་ཇི་ཨོ་མང་པོ་ཅིག་ཐོན་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་པས་ལབ་ན་ཕན་ཐོགས་ཀྱི་མ་རེད། མོ་གོ་མི་འདུག་ཁོ་རང་ཚོ་གཅིག་གི་ཁ་གཏད་ཡིན་མདོག་མདོག་གཅིག་གི་སྐྱོར་གྱི་ཡོད་མདོག་མདོག་བྱས་ནས་ཁོ་རང་ཚོ་ཕར་ཚུར་འཛིང་བསྡད་བར་ལ་འགྲོ་སོང་ཕར་སྤྲད་འགྲོ་སོང་ཚུར་སྤྲད་ཕར་སྤྲད་ཚུར་སྤྲད་བར་ལ་ང་ཚོ་མི་མང་ལྟད་མོ་ལྟ་བསྡད་ཅག་ཨ་འདྲ་བྱས་ནས་ཁོ་ཚོ་ཕར་ཚུར་འཛིང་བསྡད་ཅག་འོ་དེ་འདྲ་བཟོ་གི་རེད་ལབ་ངས་ལབ་ཡིན་པ། འོ་དེ་འདྲ་རང་བྱེད་ཆེད་དུ་རྐང་བཙུགས་ནས་མི་ལ་ཀོན་ཕིའུ་སི་བཟོ་ཡ་ཆེད་དུ་ཨེ་འདྲ་འདྲ་བོ་མི་འདུག་ཨེག་ཊི་བིསི་དང་སོ་ཤ་ལིསི་བླངས་ནས་ཧང་སང་ཡ་བླངས་རེད། ཁྱེད་རང་ཚོ་ཧ་གོ་གི་འདུག་ན། One of the famous ཅིག་ག་རེ་རེད་ལབ་པ་ཡིན་ན་ད་འདི་ག་ལབ་ཀྱི་རེད། གེ་མེ་རེཇ་ལབ་ཤག་འོ་འདི་རེད། ཨ་ནི་གེ་མེ་རེཇ་ལབ་དུས་སྒང་ལ་ཨ་ནི་ང་ཡ་གེ་ལ་སཔོར་ཊི་ཡོད་ལབ་ཤག་ཚང་མ་ལ་ཧིའུ་མེ་ནི་ཊི་སྟོན་ཡ་ཤག་ཨོ་ངའི་བེ་ཊི་རི་ལོ་རེད་ཤག་ཚང་མ་ལ་ཧིའུ་མེ་ནི་ཊི་སྟོན་ཡ་གི་ཧིའུ་མེ་ནི་ཊི་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་ཨ་ནི་བད་ཁོ་རང་ང་ཡ་སཔོར་ཊི་ཡོད་ལབ་ནས་གེ་ལ་རོགས་པ་བྱེད་པའི་གི་རྣམ་འགྱུར་འདྲ་བོ་ཞིག་སྟོན་ནས་ཨ་ནི་ག་རེ་དྲན་གྱི་རེད། རེན་བོ་ཀ་ལར་གི་ད་ངས་ཀྱི་པར་ཨེ་འདྲ་རྒྱག་ཡོད་ན་པར་སྒང་ལ་ཨ་ནི་རེན་བོ་འདྲ་བོ་བཏང་ཡ་གི་ཕིལ་ཊར་འདྲ་བོ་དེ་འདྲ་དར་སོང་། དྲན་གྱི་རེད། མི་མང་དྲན་གྱི་འདུག་ན་ཧར་སྟོན་ད། དྲན་གྱི་མི་འདུག་ན་ར་འདི་བི་ཌི་ཡོ་གི་རྗེས་ལ་འདི་ལའིབ་འདི་གི་རྗེས་ལ་ངས་སྔོན་མ་ང་རང་ལ་པར་ཅིག་ཡོད་ཡ། རེན་བོ་ཕིལ་ཊར་བླུག་རྒྱུ་ཅིག་འོ་དེ་ངས་བླུག་གོ་ཨིན་ཁྱོད་ཚོ་འགོ་ཚུགས། ག་རེ་འདི་ལབ་ཀྱི་འདུག་ལབ་ནས་ཨོ་ཁེ་འགོ་ཚུགས་ཡོད་ས། ཨ་ནི་རེན་བོ་ཕིལ་ཊར་ཡོད་རྒྱུ་དེ་ནས་པར་དེ་ནས་དཔེ་མང་པོ་དར་རེད། ད་འདི་གང་ག་ག་རེ་ལབ་ད་དུས་དུས་སྒང་ལ་ག་ལེ་ག་ལེ་ང་ཚོ་མི་མང་གི་ཀླད་པ་ལ་ཁོ་ཚོ་གི་རོ། བྷི་རེན་ཝོ་ཤི་གི་ཨིན་ཇེག་ཤན་རྒྱག་གི་ཡོད་རེད། ཧ་གོ་སོང་། ག་ལེ་ག་ལེ། ཧ་གོ་སོང་། དེ་འདྲ་བྱས་ནས་ཨ་ནི་ཁོ་ཚོ་གི་ང་ཚོ་གི་ཀླད་པ་ནང་ལོགས་ལ་གེ་མེ་རེཇ་ལབ་ཡ་འདྲ་བོ། དེ་དུས་སྒང་ལ་ཡང་ཨོ་བྷ་མ་གི་དེ་ག་རེ་ཟ་ཨེ་ལིན་ཌི་ཇེ་ནེ་རེས་ལ་ཡང་དེ་ལ་ཝའིཊ་ཧའུ་སི་ནང་ལོགས་ལ་མོ་ལ་དེ་ལ་ལས་ག་རེ་ཟ་ག་ལེ་ག་ལེ་གི་དེ་ལ་རྔན་པ་འདྲ་བོ་ཅིག་སྤྲད། གསོལ་རས་འདྲ་བོ་ཅིག་སྤྲད། ཞེ་པོ་བྱ་དགའ་སྤྲད་བྱས་ར། དེ་ཚོ་གང་ག་ག་རེ་བྱེད་དགོས་ལབ་ན་སྐྱག་པའི་རྐུབ་བཀྱག་འོར་འདི། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་མི་མང་ལ་མགོ་སྐོར་ཡག་གི་ཡོད་རེད། དེ་འདྲའི་བྱེད་ཀྱི་བྱེད་ཀྱི་ང་ཚོ་ནིའུ་ཡོག་ནང་ལོགས་རང་ལ་མི་འདི། ཨོལ་རེ་ཌི་ཁ་ཤས་ཅིག་ད་ཡོད་རེད་མི་འདི། དེ་བུ་བུ་མོ་འདྲ་བོ་དེ་འདྲ་ཅིག་ཡོད་རེད། མང་རུ་མང་རུ་འགྲོ་ཡ་ཅོ། གཞུག་གཞུག་ལ་འདི་མི་རྒྱའུ་དང་ཁ་བོ་དང་གང་ག་ཡོད་རྒྱུ་བུ་རང་མི་འདི་ཇ་མ་གོན་འགྲོ་དེ་ཡོད་དེ་འདྲ་མཐོང་ཡ་བྱུང་རེད་མི་འདི། ག་རེ་བྱས་ན་ད་དེ་གང་ག་བྷི་རེན་ཝོ་ཤི་ཆགས་ཡོད་རེད། ཨ་ཆ་ཁ་སང་མི་ཧར་ད་ཀ་ད་དེ་ཚོ་ཁོང་ཚོ་ཡ་བྷི་རེན་ཝོ་ཤི་ཆགས་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་ཁོང་ཚོ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་མི་བྷི་རེན་ཝོ་ཤི་ཆགས་ཡོང་དུས་སྒང་ལ་ད་ཁྱེད་རང་ཚོ་བསམ་བློ་བཏང་དང་ཕེ་མི་ནིསི་ཊི་དེ་འདྲའི་བྱས་ནས་ཨ་ནི་འོ་དཀྱིལ་མ་ལ་Black Lives Matters དེ་སླེབས་སོང་། འོ་དེ་སྒང་ནས་ཡང་ནག་རིགས་ལ་དཔེ་སེམས་ཤུགས་ཡོད་མདོག་མདོག་བྱས་ནས་དེ་ཚོ་གང་ག་རྐང་ཚ་རྙོག་དྲ་བསླངས་རེད། You know? ད་ཁ་སང་ཉེ་ཆར་ཅིག་ལ་རེད། ག་བ་རེད་ཅིག་ལ་ང་ལ་ཡང་འདྲའི་བི་ཌི་ཡོ་ཆུང་ཆུང་ཅིག་རག་སོང་མི་དེ། སྔོན་མ་ད་མཐོང་མ་སོང་། ད་ཁ་སང་ཉེ་ཆར་རོགས་ཅིག་རག་སོང་། དེ་དུས་སྒང་ལ་ང་དེ་ལ་བློ་བཟང་སེང་གེ་ད་དེ་ཁོ་ཚོ་གི་སྒང་ད་ང་ཚོ་དེ་བོད་མི་བཙན་གྱི་སྒང་ལ་ང་སྐད་རྒྱབ་རྒྱབ་དེ་དུས་སྐབས་ལ་རེད། དེ་པ་ར་དེ་བ་ལ་ང་ལ་བི་ཌི་ཡོ་ཆུང་ཆུང་ཅིག་རག་སོང་ར། དེ་ཨོ་བྷ་མ་ག་ཅིག་རེད་ཤག་ཨོ་བྷ་མ་ག་ལ་ཡིན་ལབ་ན་དེ་ནང་ལ། སྐད་ཆ་ཛ་ར་བ་ར་གང་ག་བཤད་ཤོག་གང་ག་བླུགས་ཤོག་མི་དེ་སྤྱི་ཚོགས་ནང་ལོགས་ལ་མི་དེ་མི་མང་མགོ་འཁྲུག་ཡ་ཅིག་ཨ། དངོས་ཡོད་ག་འདི་ཡིན་རྫུན་མ་ག་འདི་ཡིན་ཧ་མ་གོ་ཡ་དེ་འདྲ་བཟོས་བཞག་གོ་རེད་ལབ་ནི་ཨོ་བྷ་མ་གི་ཁ་ནས་ཨེ་འདྲ་ལབ་གི་འདུག་ཡ། ཨ་ནི་ང་བསམ་སོང་། ཨ་མ་ཁོ་མི་ཨེ་འདྲ་ཡག་པོ་ཡོད་ད་ག་རེ་བྱས་རེད། ཁོ་ཨེ་འདྲ་ག་རེ་བྱས་ནས་ལབ་ཡིན་ན་བསམ། ད་དེ་འདྲ་ད་རི་ཝའིན་ཕྱིན་པ་རྒྱབ་ཤིག་ལོག་ལྟ་ར། གནས་སྟངས་དེ་གང་ག་སླེབས་ས་དེ་འདི་ནས་རེད་འདུག་བ། ཕལ་ཆེར་ཁོ་གི་འདི་སྐད་ཆ་བཤད་རྒྱུ་དེ་ད་ལྟ་དང་པོ་ད་རིང་དེ་བ་ཡིན་ས་མ་རེད། དེ་སྔས་མ་སྔས་ནས་བཤད་རྒྱུ་ཅིག་མི་གི་ཤུགས་ལ་ཕ་བི་ཌི་ཡོ་དེ་མ་སྟོན་ཡ་ཅིག་ཨ། འོ་དེ་འདྲ་ཡིན་ས་རེད་ཨ་བསམ་སོང་། དེ་འདྲ་རེད། ཨོ་ཀེ། སོ་འདི་གང་ག་ཡིན་འདི་གང་ལ་ང་ཚོ་གི་ཧ་གོ་ཡ་ག་རེ་ཧ་གོ་ལབ་ན། དེ་གདོན་འདྲེ་ཡ་ལུ་སི་ཕར་སེ་ཊ་ནིག་ལབ་ཀྱི་འདུག་ཨི་ལུ་མི་ན་ཊི་ལབ་ཀྱི་འདུག་དེ་ཚོ་གི་བརྒྱུད་ནས་ང་ཚོ་གི་མི་གི་ཀླད་པ་ནང་ལོགས་ལ་ག་ལབ་དགོས་རེད། བྷི་རེན་ཝོ་ཤི་བྱས་ནས་དུས་ཚོད་ཅིག་བརྗེ་པོ་རྒྱག་ཡ་བཟོ་གི་ཡོད་རེད། ཧ་གོ་སོང་། དུས་ཚོད་བརྗེ་པོ་རྒྱག་གི་ཡོད་རེད། ཨ་ནི་ག་ལབ་དགོས་རེད། མི་གི་བསམ་བློ་བཏང་སྟངས་འགྲོ་སྟངས་ཟ་སྟངས་བཏུང་སྟངས་ like you know entire འཛམ་བུ་གླིང་མི་འདི་རི་སེཊ་བྱེད་ཀྱི་བསམ་བློ་བཏང་གི་ཡོད་རེད། In a bad way. ཧ་གོ་སོང་ཨ། ཨ་ནི་ག་ལེ་ག་ལེ་AI སླེབས་ཀྱི་རེད། AI སླེབས་དུས་སྒང་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨ་ནི་དེ་ནས་མི་དེ་ཚོ་ད་བེད་སྤྱོད་ཁོ་རང་མེད་རྒྱུ་ཆགས་ཀྱི་རེད། དེ་འདྲའི་གི་གནས་སྟངས་སླེབས་སོང་ཨ། ད་AI ནི་སླེབས་ནི་སླེབས་ཀྱི་རེད། ར་ཡིན་ན་ཡང་། The good thing is the chance ཡག་པོ་ཅིག་ག་རེ་ཡོད་རེད་ལབ་ན། ད་ཨ་མེ་རི་ཀ་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ཀྱི་deep state ནང་ལོགས་ལ་རྙོག་དྲ་མ་བུན་འཁྲབ་མཁན་དང་འདི་དང་འདི་འདྲ་བོ་ལས་ཀ་སྡུག་རུས་ངན་སེལ་བྱེད་མཁན་དེ་ཚོ་གང་ག་ཁོ་ཚོ་གི་གཙང་མ་བཟོ་གི་འདུག་ཨ། ཁོ་ཚོ་གི་གཙང་མ་བཟོ་མེད་པ་བཟོ་ཨ་ནི། ཁྱེད་རང་ཚོ་གི་གནས་ག་ལབ་དགོས་རེད། In between ཁྱེད་རང་ཚོ་གི་YouTube དེ་བ་ལ་མཐོང་སོང་ཨ། CIA གི་agent ཁ་ཤས་ཅིག་མར་ཐོན་ནས་ཡོང་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་གྲག་ཡོང་གི་འདུག་ཨ། ཁོ་ཚོ་CIA གི་སྔོན་མ་ལས་ཀ་བྱེད་མཁན་ཡིན། ཨ་ནི་ཁོ་ཨེ་འདྲ་ཕྱིན་ཨེ་འདྲ་ཕྱིན་ཡག་པོ་མ་རེད། ད་ང་དེ་ལུང་པ་གཡུག་ནས་འགྲོ་ཡ་ཡིན་འདྲ་བོ་བཤད་ཀྱི་འདུག་ཁོ་ཁ་ཤས་བཤད་ཀྱི་ཡོད་རེད། ད་ཁོ་ཚོ་སྦས་ཡ་རྫོགས་ཚར་རེད། སྔོན་མ་alien ཡོད་ན་alien ཡོད་རེད་ལབ་ནས་ཁོ་ཚོ་གི་སྦས་ཀྱི་ཡོད་རེད། མི་ལ་བསྟན་གྱི་ཡོད་མ་རེད། Forest དེ་བ་ལ་འདི་ཤིང་ནགས་དེ་བ་ལ་ག་ལེ་རེད། Bigfoot མཐོང་སོང་ན། Bigfoot མཐོང་མཁན་སུ་སུ་རེད། དེ་ཚོ་གང་ག་ཁ་བཙུམ་བཟོ་གི་ཡོད་རེད། ད་དེང་སང་openly མི་འདི་ཕ་གི་ཨ་མེ་རི་ཀ་གི་གྲོས་ཚོགས་ནང་ལོགས་ལ་alien སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ཚང་མ་སྐད་ཆ་བཤད་ཀྱི་ཡོད་རེད། Open བཤད་ཀྱི་ཡོད་རེད། ད་འདི་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ལབ་དུས་སྒང་ལ། ད་ཁོང་ཚོ་གི་དུས་ཚོད་རྫོགས་ཚར་བ་རེད། པཱབ་ཀ་གང་ར་བར་གི་ཡ་ལབ་ཀྱི་འདུག་འོ་འདི་རོ། ཁོང་ཚོ་གི་དུས་ཚོད་རྫོགས་ཚར་བ་རེད། ད་everything is coming up in the open. You know? ད་open ལ་སླེབས་ཡོང་དུས་སྒང་ལ་ཨ་ནི་ད་གཙང་མ་བཟོ་རན་གྱི་ཡོད་རེད། ཨོ་ས། ཨ་ནི་འདི་ནང་བཞིན་ངས་ད་ཅི་སྔོན་ལ་beginning ལ་ལབ་སོང་ཨ། ཨ་མེ་རི་ཀ་ལ་future ཡག་པོ་འདུག་ལབ་ཡ་ཅིག་ཨ་ནི་འདི་ག་རེ་ལབ་ན། Donald Trump གིས་གཙང་མ་བཟོ་དུ་བཟོ་བསྡད་བཞིན་པ་རེད་ཤག་རོ། ཡང་Donald Trump གིས་གཙང་མ་བཟོ་བསྡད་ར་ལབ་ཤག་ལབ་ན་འདི་སྒང་ལ་བོད་རང་བཙན་སྤྲད་ཀྱི་རེད་ལབ་ཡོད་མ་རེད་ད། ཨོ་ཁེ། བོད་པ་འདི་ཚོ་འདི་བྱེད་དགོས་རེད་ད། ལམ་སང་hyper ཆགས་ཀྱི་ཡོད་མ་རེད། འདི་ག་རེ་ལབ་དགོས་ལབ་ན། ཨ་མེ་རི་ཀ་ནང་ལོགས་རང་ལ་དཀའ་ངལ་དཔེ་མང་པོ་ཡོད་རེད། We have to understand that. ང་ཚོ་བོད་པ་འདིར་སླེབས་པ་རེད། ང་ཚོ་ཕ་མི་གཞན་པ་གི་ན་ཚ་ང་ཚོ་གི་ངོ་ཤེས་ན། ཨ་ནི་མཉམ་དུ་གཅིག་པའི་གི་འདུ་ཤེས་ལ་འགྲོ་བ་མི་གི་ཐོབ་ཐང་ལ་ནི་ཚུར་གང་ལ་མཉམ་དུ་མཉམ་ཞུགས་བྱེད་ཀྱི་རེད་བ། གཞན་མ་གཏོགས་ང་གཅིག་པུ་ཡིན་ཁྱེད་རང་ཚོ་ད་དཔེ་སྐྱིད་པོ་རེད་ཤག་ཁྱེད་རང་ཚོ་ད་འགྲིག་ཤག་ཁྱེད་རང་ཚོ་ད་འབྲེལ་བ་ཅི་བཟོ་གི་མི་འདུག་ང་ཚོ་གཅིག་པུ་ལ་ད་ང་ཚོ་གི་བོད་པའི་གི་གནས་སྟངས་ལ་གཅིག་པུ་ལྟ་ལབ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། So we have to think vice and versa. མི་འདི་ཕ་ཆོས་ཡ་ཕ་ཁ་ཚུར་ཁ་གཉིས་ཀ་ལ་ཕན་དགོས་རེད། And that's why དབུ་མའི་ལམ་ལབ་དུས་སྒང་ལ་འོ་འདི་རེད། དབུ་མའི་ལམ་ལབ་དུས་སྒང་ལ་ཕ་ཁ་ཚུར་ཁ་གཉིས་ཀ་ལ་ཕན་ཐོགས་དགོས་ཀྱི་ཡོད་རེད་ང་ཚོ། འོ་དེ་འདྲ་བྱས་ནས་སླེབས་དགོས་རེད། ཨ་ནི་འདི་དང་མཉམ་དུ་ངས་ག་རེ་གཅིག་ལབ་སྙིང་བྲོ་སོང་ལབ་ན། སོ་དེ་འདྲ་རེད། ཨ་རི་ལ་དེ་རེ་བ་ཡག་པོ་འདུག་ཟེར་བ། ཨ་ནི་འོ་འདི་དང་མཉམ་དུ་ང་ཚོ་COVID དེ་མཐོང་རེད། མི་མང་COVID དེ་ང་ཚོ་ལ་COVID གི་བརྒྱུད་ནས་ཡག་པོ་བྱུང་ཡོད་མ་རེད། ངས་ཁ་སང་live གཅིག་ལ་ག་རེ་ལབ་ཡིན་ལབ་ན། shelf གི་food འདི་ཚོ་ག་རེ་ཡིན་ག་རེ་མེད་ག་རེ་ཧ་གོ། ཤ་འདི་ཚོ་བཙོང་གི་འདུག་བ། ཤ་འདི་ཚོ་ག་རེ་གི་ཤ་ཡིན། God knows. འདི་tin ནང་ལ་ཡོད་རྒྱུ་འདི་ཚོ་ཤ་འདི་ཚོ་ག་རེ་གི་ཤ་ཡིན་སུ་ཧ་གོ། ད་ཧ་གོ་དུས་སྒང་ལ་དེ་McDonald's དང་KFC དང་དེ་ཚོ་གི་ཤ་དེ་ཚོ་གང་ག་དཀོན་མཆོག་གསུམ་ཞེད་སྣང་ལ་ad དེ་ཚོ་མཐོང་སོང་ཡ་ཁྱེད་རང་གིས། ཨེ་འདྲ་ཞེད་སྣང་ཚ་པོ་འདུག་ཨ། ཨ་ནི་བར་སྐབས་ཅིག་ལ་ག་རེ་གོ་ལབ་ན་དེ་བ་ལ་cemetery ཡ། Cemetery ལབ་ན་རོ་ཁང་། རོ་ཁང་ནང་ལོགས་ལ་ཨ་ནི་རོ་ཁོ་རང་མི་འདུག་ལབ་ཀྱི་འདུག་རོ་ཁོ་རང་མེད་ན་ཨ་ནི་རོ་ག་པར་ཕྱིན་པ་རེད་ལབ་ཀྱི་ཡ། So make sense མི་མང་། འདི་བྱས་ནས་བསམ་བློ་བཏང་ཡ་རེད། ང་ཚོ་མི་ཡིན་གྱི་ཡིན་གྱི་ལ་མི་དེ་མི་མིན་པ་བཟོ་གི་འདུག་ཨ། མཐོང་གི་འདུག་ང་ཚོ་བ་ལ་མཆན་རྒྱག་མཁན་དེ་ཚོ་ཁ་ཤས་ཅིག་ཨ་ནི་གླང་མགོ་རོ་ག་ལབ་རེད། རོམ་པོ་ཇོ་གླང་རོ་དེ་འདྲ་ཁ་ཤས་འདུག་ཨ། ག་ཚོད་སྐད་ཆ་ཡག་པོ་བཤད་ནས་སྐད་ཆ་གོ་གི་མི་འདུག་ཨ། མ་གོ་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཁྱེད་རང་ག་རེ་ཟ་གི་ཡོད། ཁ་ལག་རང་ཟ་གི་ཡོད་ཨ། སྐྱག་པ་ཟ་གི་ཡོད་ལབ་དེ་འོ་དེ་འདུག་ཆགས་ཀྱི་ཡོད་རེད། ག་ལབ་ན། ཁྱེད་རང་སྐད་ཆ་ཡག་པོ་གོ་གི་མི་འདུག་མཚམས་མཚམས་ང་ཚོ་གི་ཁ་ལག་ཟ་ནས་ཡིན་ན་རེད། ཨམ་ཅོག་ནང་ལ་music through ནས་ཁྱེད་རང་ཚོ་ལ་Illuminati སླེབས་ཀྱི་ཡོད་རེད། Perfume བུ་མོ་དེ་ཚོ་perfume བྱེད་དགའ་པོ་འདུག brand གི་ཅ་ལག་དེ་ཚོ་བུ་དང་བུ་མོ་དེ་ཚོ་གོན་འགྲོ་ཡ་དགའ་པོ་འདུག་དེ་ཚོ་གང་ག་གི་བརྒྱུད་ནས་ཁོང་ཚོ་གི་འདྲེ་གི་གདོང་འདྲེ་བཏང་གི་ཡོད་རེད་ད། ཧ་གོ་སོང་ཨ། དུག་ལོག་གི་quality ནང་ལོགས་ལ་ཧ་གོ་སོང་ཨ། དེ་གང་ག་ང་ཚོ་ལ་གཡང་གི་ཡོད་རེད། ཡོད་མ་རེད་ལབ་ན། ཡོད་རེད་ལབ་ན་ར། ཡོད་རེད་ལབ་ནས་ང་ཚོ་གི་proof སྟོན་ལབ་ན་proof འདུག་སྟོན་ཐུབ་ཡ་ཡོད་མ་རེད། But if you try to understand, then ཁྱེད་རང་མགོ་ཚོས་ཀྱི་རེད། འདི་ཕྱིན་འདི་ཚོ་དཔེ་huge རེད། དཔེ་ཧ་ལས་པ་རྒྱ་ཆེན་པོ་རེད། མགོ་ཚོས་ཡ་ལ་ར་ཁྱེད་རང་ཚོ་དང་པོ་ཤི་ནི་གོམ་པ་རྒྱག་དགོས་རེད། ངས་ལབ་ས། ངས་ད་ལྟ་མ་རེད་ད། ངས་འདི་སྐད་ཆ་འདི་ཚོ་ས་2008་9་ནས་ཧ་གོ་གི་ཡོད་ལབ་ནས། ང་སྤྱི་ཚོགས་ནང་དོ་སྣང་བྱེད་མཁན་རང་གི་ཡིན་ལབ་འདི་ག་ལ་འདི་ག་སི་གི་དོ་སྣང་གཏིང་ཟབ་པོ་བྱེད་ཡོད་གི། ང་ད་རིང་སྐད་ཆ་ག་རེ་ལབ་ར་ཨ་ལབ་ར་ཨུམ་ལབ་ནས་མགོ་ཚོས་འགྲོ་གི་འདུག་ འོ་དེ་བྱེད་ནི་ངས་ལབ་ཀྱི་ཡོད་རེད། དོ་སྣང་བྱེད་དགོས་རེད་ལབ་ནི། དེ་སྤྱི་ཚོགས་དྲ་རྒྱ་ནང་ལ་དེ་ག་ས་མི་ཆུང་ཐིག་ལེ་འདྲ་བོ་ཡིན་ན་ལོ་20ཁ་དར་ཡིན་ལབ་ནི་ཞུ་ལབ་ཀྱི་འདུག་དེ་ལོ་20ང་ཚོ་བོད་པའི་སྤྱི་ཚོགས་ནང་ཁྲོམ་པའི་ནང་གི་སྦག་པ་ལབ་ནི་འོ་དེ་ཁ་དར་དེ་རེད་མ་གཏོགས་དངོས་གནས་ཀྱི་ཕྱི་ལོགས་ལ་ཨེ་འདྲས་བྱས་ནས་སྦྱིན་པ་རྐྱང་ལྟ་ཡོད་མ་རེད། འདི་བྱས་ནས་ཁོ་གི་འདི་གནས་སྟངས་ཧ་གོ་གི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ང་ཚོ་ང་རང་ཚོ་ཨ་རིའི་ནང་ལོགས་ལ་ང་རང་ཚོ་གི་ཁྲལ་རྒྱག་ཡ་དང་ང་རང་ཚོ་གི་ཁྲལ་སུ་ལ་རྒྱག་གི་ཡོད། ཁྲལ་འདི་ག་བ་ལ་འགྲོ་གི་འདུག་ཨ་ནི་ཨ་རི་གི་མི་མང་གི་དངོས་གནས་ངས་ཁ་སང་ཉི་མ་ལབ་སོང་། ང་ཚོ་དེ་ལ་མི་ཚེ་གང་མི་འདས་དཀའ་ལས་རྒྱག་ག་ལེར་ད་ལས་བྱ། དཀའ་ལས་རྒྱབ་ཁྲལ་སྤྲད་བྱས་ནས་བུ་ལོན་སུབ་བྱས་ནས་བསྡད་ཀྱི་ཡོད་རེད་ལས་བྱ། འདི་ཚོ་གང་ག་ལབ་དགོས་ཀྱི་རྒྱུ་མཚན་ཡོད་རེད། འདི་གང་ག་གི་རྒྱབ་ལོགས་ལ་འདི་དངོས་གནས་མི་གི་མི་ལུས་རིན་ཆེན་གསེར་འདི་བེད་སྤྱོད་བཏང་སྟངས་འདི་འདྲ་རེད་པས་ལབ་ན་དེ་འདྲ་རང་ཆགས་ཀྱི་ཡོད་མ་རེད། ད་གཞུང་ཁོ་རང་ཚོས་འདི་སྒང་ལ་དཀའ་ངལ་ཅིག་ཡོད་ཀྱི་ཡོད་དུས་སྒང་ལ་ཨ་ནི་འདི་འདྲ་འདི་འདྲ་བྱས་ནས་ཨ་ནི་ང་ཚོ་འདི་སྒང་ག་མགོ་ཚོས་དགོས་ཀྱི་ཡོད་རེད། ད་འདོད་ཡིན་ནའི་ང་ཚོ་སྡེ་བ་ལ་ཊི་བེཊ་ཊའུན་འདྲ་བོ་བཙུགས་ཀྱི་ཡིན་ལབ་ཀྱི་འདུག་དེ་ཚོ་ཊི་བེཊ་ཊའུན་བཙུགས་ཀྱི་ཡིན་ལབ་མཁན་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཨ་རི་འདྲ་བོ་བྱས་ན་ཨ་རི་ཁོ་རང་བུ་ལོན་ལ་ཟུག་བསྡད་ཡོད་རེད། སུ་གི་བུ་ལོན་ལ་ཟུག་བསྡད་ཡོད་རེད། རྒྱ་མིས་ཉོ་གི་ཡོད་རེད། རྒྱ་མིས་ལུང་འཛམ་བུ་གླིང་ག་བ་ག་ས་ནས་ས་ཆ་ཉོ་གི་ཡོད་རེད། དེ་འདྲ་འདྲ་བོ་བྱས་ནས་པེ་ཤ་རྫུན་མ་རྫུན་མ་པེ་ཤ་ནག་པོ་གི་བརྒྱུད་ནས་ཨ་རིའི་ནང་ལོགས་ལ་ས་ཆ་ག་ཚོད་ཟིན་ཚར་རེད། ས་ཆ་ག་ཚོད་ཟ་ཚར་རེད། དེ་ལ་ཅ་ན་ཊའུན་ཕར་ལ་ཅ་ན་ཊའུན་འདུག་ལབ་ཀྱི་ཡོད་རེད། དེ་དཀྱིལ་མ་ཁྱོད་རང་ཊི་བེཊ་ཊའུན་བཙུགས་ནས་ག་ཅི་ཡས་ལབ་ཅོ། འདི་not necessary མི་འདས། Until and unless ཨ་རི་ཁོ་རང་ཚོ་ནང་ལོགས་ལ་རང་ག་ལབ་དགོས་རེད། རང་ཁ་རང་གསོ་འདྲ་བོ་ཨ་རི་གིས་བྱེད་དགོས་ཀྱི་ཡོད་རེད་ད། ཧ་གོ་ས། ཨ་རི་གི་གཞུང་དེ་གཞུང་ལ་ནི་གོ་ཡ་ཅིག་མེད་རྒྱུ་འདྲ་བོ་ཅིག་རེད་ད། དེ་ཡིན་དུས་ཁོ་རང་ཚོ་གི་ནང་ལོགས་ལ་ལས་ཀ་བྱེད་བསྡད་ཤེས་པ་ར་ལ་ང་རང་ཚོ་དེ་གནས་སྐབས་རིང་ལ་ཏོག་ཙམ་ཚོད་ཟིན་ཐུབ་ན་ཡག་པོ་ཡོད་རེད། འོ་དེ་ཅིག་ལས་འདི་འདྲའི་ཡིན་དུས་སྒང་ལ། ཨ་ནི་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་གི་སྒང་ནས་དངོས་གནས་ཨ་རི་ལ་ཚུར་སྒང་ལ་ད་རིང་རྒྱབ་སྐྱོར་ཅིག་བྱས། ཨ་ནི་མོ་ཨ་རི་གི་ནི་ད་ལྟ་བར་དུ་འཛམ་བུ་གླིང་ལ་པེ་ཤ་འགྲོ་སོང་བཏང་གི་ཡོད་རེད་ཨ། འཛམ་བུ་གླིང་ལ་འགྲོ་སོང་བཏང་གི་ཡོད་རེད་ད། ཨ་རིའི་མི་གི་ཁྲལ་རྒྱག་རྐྱང་རྒྱག་རྐྱང་བྱས། པེ་རིས་སྡེ་བ་ནས་མཐོང་གི་འདུག་སྦག་སྡོང་དང་A4 བོལ་འདྲ་བོ་ཚོ་བཟོ་ལྟ་ཅི་ཡང་མེད་རྒྱུ་དེ་ཚོ་དེ་ག་རེ་ཟ། གཞུང་གི་པེ་ཤ་ཟ་ནས་བསྡད། ཁོ་ཚོ་གཞུང་གི་པེ་ཤ་ལབ་པ་ཙམ་རེད་མ་གཏོགས་ཁོ་ཚོ་ཨ་རི་གི་མི་གི་ཁྲག་དང་རྣག་བསགས་བཞག་རྒྱུ་གི་ཁྲལ་རྒྱག་རྒྱུ་གི་པེ་ཤ་དེ་ཟ་ནས་བསྡད་ཀྱི་ཡོད་རེད་ད། དེ་གཞུང་ཧྥ་རན་སི་ལ་ཡ་འདྲ་བོ་ཨིང་ལན་ལ་ཡ་འདྲ་བོ་དེ་ཡོ་རོབ་ཀྱི་ཁག་འདྲ་བོ་རྒྱ་གར་འདྲ་བོ་ནེ་པཱལ་འདྲ་བོ་དེ་བ་ལ་ཨ་རི་གི་ལག་པ་ག་བ་བརྙབ་ཡོད་མ་རེད་ལབ་ད། ཨ་རི་གི་པེ་ཤ་ག་བ་བཏང་ཡོད་མ་རེད་ལབ་ད། ཨ་རི་གི་དཔེ་མང་པོ་ལ་པེ་ཤ་སྤྲད་ཡོད་རེད། འོ་དེ་ནང་ལོགས་ལ་དེ་དང་དེ་འདྲ་བོ་དེ་ཚོ་ལུང་པ་དེ་ཚོ་ཚུད་ཀྱི་ཡོད་རེད་ད། དེ་བྱས་ནས་ཨ་རི་ནང་ལོགས་ལ་མི་གི་ག་རེ་ལབ་ཡོད་རེད་ལབ་ན། ཨ་རི་མི་གི་ང་ཚོ་ཁྲལ་རྒྱག་རྐྱང་རྒྱག་རྐྱང་ཁྲག་དང་རྣག་བསགས་ནས་ཁྲལ་རྒྱབ། ཕྱི་ལོགས་ཀྱི་མི་ལ་མེ་ཧེལ་འདུག་ཧེལ་ཨིན་ཤུ་རན་སི་འདུག་ཁོ་རང་ཚོ་ལ་ཚང་མ་འདུག་རེད་བ། ཨིན་ཤུ་རན་སི་ག་རེ་ལབ་ན་ཁོ་རང་ཚོ་ལ་འདུག་ཡིན་ན་ཡང་ང་རང་ཚོ་ལ་འདི་གང་ག་མི་འདུག་ཤག་ང་ཚོ་འདི་ཉོ་དགོས་ཀྱི་འདུག་ཟེར་ནས། འདི་ཕྱིན་འགྲིག་གི་མི་འདུག་ལབ་ཡོད་རེད། ད་འདི་སྐད་རྒྱབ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 ་ཚར་རྗེས་ལ་ད་དང་པོ་ད་རིང་དེ་བ་ལ་མི་མང་པོ་ཅིག་གི་སྤྱི་ཚོགས་དྲ་རྒྱ་སྒང་ལ་ཨིན་ཇི་དེ་ཚོ་ག་རེ་ལབ་ཡོད་རེད། ཞིབ་འཇུག་བྱས་ནས་ལྟ་དུས་སྒང་ལ་ཨ་རི་གི་ང་ཚོ་མི་མང་གི་ཁྲལ་རྒྱབ་ཡ་དེ་ང་ཚོ་ཨ་རི་གི་སོ་སོ་རང་གི་དོན་དག་ལ་རྒྱག་གི་ཡོད་མ་རེད། ང་ཚོ་ལུང་པ་གཞན་པ་གི་འོག་ལ་རང་དབང་ཤོར་ཚར་ཤག་ད་ལབ་ན་ཨ་རི་གི་རང་དབང་དེ་གཞན་པ་གི་ལག་པ་ལ་ཡོད་སྐད་ཆ་རེད་དོ། འོ་འདི་བྱས་ནས་ཧ་གོ་སོང་། འདི་བྱས་ནས་འདི་ཚོ་སྐད་ཆ་གང་ག་མགོ་ཚོས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་ཚོ་གང་ག་མགོ་མ་ཚོས་ནས་ད་ལྟ་ང་ཡང་སྤྱི་འཐུས་ལངས་ཀྱི་ཡིན། ང་ཅི་ཡང་སྤྱི་འཐུས་ལངས་ཀྱི་ཡིན། ང་ཡང་སྲིད་སྐྱོང་ལངས་ཀྱི་ཡིན་ལབ་ཡ་ཅོ། ངོ་ཚ་ཡ་ཡོད་ཞེ་བོར་ད། ཧ་གོ་སོང་། འོ་འདི་སྐད་ཆ་འདི་ཚོ་གང་ག་མགོ་ཚོས། ཨ་ནི་གཞི་ནས། གཞི་ནས་ང་ཚོ་གོམ་པ་ཡར་བཙུགས་དགོས་འདུག་ད་མར་བཙུགས་དགོས་འདུག་དཀྱིལ་མ་ལ་ག་འདྲས་བསྡད་དགོས་འདུག་དབུ་མའི་ལམ་ལ་མ་འགྲོ་རང་འགྲོ་རེད། ཧ་གོ་སོང་ཨ། སྐད་ཆ་འོ་འདི་ག་རང་ལབ་ཡ། ངའི་བེ་ཊི་རི་ཨོལ་རེ་ཌི་ལོ་རེད། ང་བཞག་གི་ཡིན། Thank you.